ད་ངའི་མིང་ཅི་མི་ཏོག་ཏུ་སོ། སྐྱེས་པ་ཕོ་རེ་ཡིན་ན་ཆེད་དུ་ད་འོང་རེ་ཡང་གི་ཕ་བཟོ་པོ། ཁ་ཚོ་ཚུགས་པ་ནང་ཡོད་ཅག་གོ་དུ་མི་ཤེས་ཁོ་ཚོ་ཁ་དོག་ཅི་མི་གྲོགས་སྡོད་དུ། པོ་པོ་ཁི་ས་མི་རྙེད། སྟོད་སྟོད་ཤི་ས་མི་རྙེད་འགྲོ་བསྡད་མི་འགའ་ཡོད་དེ་དུ་ན། བློ་ཕམ་རེད་དེ་ལ་གང་ལ། མདང་དེ་རིང་ཁ་ཚང་འདྲི་རེད་དུ་མི་ཤེས་ཁོ་ཚོ་སྡོད་བསྡད་མི་གི་ལེ། ཉི་མ་ཁྱི་རེད་ཁྱེད་ཚོ་ཁྱི། ཁྱི་གི་ནང་ནས་ཁྱི་མོ། བོད་ཉི་མ་ལྷ་ས་རེད་ཁྱེད་ཚོ། Okay. ད་ལྟའི་ཁྱོད་འདྲ་ཤག་ལས་དེ་དེ་ལས་ཀར་བོད་ཉི་མ་ཨ་ལོ་ཚོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཁྱིམ་མི་རྣམ་པ་དེ་འདྲ་ཙང་དེ་འདྲ་ཙང་། ཁྱོད་ཧྲི་པི་ཕེ་བ་དེ་ལ། ཁྱོད་ཧྲི་པི་ཕེ་བ་དེ། ཚོན་ཁྱོད་སྔ་ལོང་བཟོ་གི་མ་ཡིན། བཟོ་གི་རེད་ཡ། ཆུ་ཚོད་ཐག་གི་ལོང་། ནས་སྔ་མོ་ལོང་གི་རེད་ཅི་དགོས། ཁྱོད་སང་ཉིན་སྔ་ལོང་བཟོ་མ་དགོས་ན་ནམ་མ་ནི་ཆང་རུ་བཟོ་དགོས་རེད། ཨ་བོད་ཉི་མ་ལ་ནི་མི་ཟེར་ཡག་ཡག་ཕི་བཤད་དེ་འདི་ནང་མོ་འདི། དེ་མི་རུ་ནམ་མ་ནི་འགྲོ་མ་ཉན་ནོ་འདི་ཅི་ཤ་ཚ་མོ་ཅི་ཁྲོན་དགོས་ནོ་དྲན་འདི། བླ་མས་ཅི་མ་ག་ང་སྙིང་རྗེ་ན་དགའ། སྙིང་རྗེ་ན་དགའ། དེ་དུས་ཁྱོད་ང་ལ་སུ་ན། ལས་མེད་དོ་རོ་རྗེས་དུས་སུ་ག་རྒྱ་སྒྲོལ་མ་ད་གོ་སྒྲོལ་མ་འབུ་སྟེང་གི་སོགས་དུས་སུ་ངེད་ཚོ་བཅར་མ་ནོ། དེ་ལན་ལོང་མ་དེ་ད་ཁྱོད་རུ་དོན་དག་ཡོད་ན་ལན་ཁོ་དུ་ཆོག་སོང་ན་འགྲོ་ལ་ཡིན་ན་རྒད་པོ་ཁྲིའོ། བོད་ཉི་མ་ལོ་ཚོ་སྒང་སྔ་མའི་རོགས་ལས་ཤི་མི་རྣམ་པ། ང་ཁ་ཚང་ང་བྱུང་དུས་ཀྱི་ནད་པ་བདུད་མོ་སྤྲང་མོ་རེ་ཁོ་ཚོ་རྫི་ཟིན་ལས། དེ་ལ་དགོངས་ཤེས་སུ་དགོངས་ཤེས་ཚར་དུས་སང་ཉིན་ད་ཐད་གཏོང་གི་ལམ་ཁ་ནས་ཆུ་ཚོད་9་དང་ཕྱེད་ཀ་ཚར་རེ་ན་10་ཚར་རེ་ན་ཐད་གཏོང་གི་ལམ་ཁ་ནས་གཅིག་སྤྲད་དགོས་སྐད་དྲན། དེ་སྔ་ནད་པ་སུ་གཅིག་རྩ་རུ་འགྲོ་དེ་འདྲའི་སྤྲད་མ་མྱོང་། དེ་འཇན་ས་གི་མིང་གི་སྐད་ཆ་བདེན་པ་ཡིན། ནད་པ་ལ་རོགས་པ་ཡང་མི་བྱེད་དེ་གཉེན་གྱི་སྤུན་གི་སྐྱོ་གི་རྫོགས་ས་མིང་གི་དེ་གི་བ་ལང་ཁ་ནས་ངའི་ཟ་སྡོད་སྐད་རྫོགས་ས་གི། ཕྱི་གཅིག་ནས་དེ་རེད་དགོས་གཉིས་ནས་ང་དེ་འདྲ་གི་འཇོན་ཐང་ཅི་མེད། ཕྱི་སང་ནས་ང་རུ་དུས་ཚོད་གི་ཅི་མིང་གི་ད་ད་རིང་ནད་པ་འདི་ཁུ་རུ། ཤ་ཚ་ཆེ་ཡིད་སྐྱོ་ཆེ། འཛམ་གླིང་ཁ་དངོས་པོ་ཁོ་རེད། ད་སྤྲོ་མི་ཁོ་སེམས་འགྱོ་ས་མི་གི་དེ། ད་ངས་སྤྲོ་རུ་བཟོ་རྫས་སི་དེ། དུད་འགྲོ་བདུད་མོ། ཕྱི་ནང་ལ་འགྲོ་ས་མང་གི། བཟའ་ཚེ་རོ་ནི་མང་གི། འགྱོད་པོ་འགྱོད་ནི་མང་གི། རྟ་བདུད་མོ་གཡོག་བདུད་མོ་སུ་གཅིག་མང་གི་རེད་བདུད་མོ་སྤྲོ་མི་རེད་འདུག་ད། ད་སང་ཉིན། དེ་སྤྲི་རུ་བཟོ་ལས་ཆ་གི་ར་ཡིན། དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་རྒྱལ་བོ་རུ་ཤེས་མི་ནང་པ་ང་ནི་སྒང་སྔ་མའི་རག་ལས་ཁྱི་མོ་ཚོས་སྔ་མའི་རྩེ་རེད། རྒན་མོ་མ་རྩ་གཉིས་མི་གི་རུ་དགུ་སྟོང་ཞིག་ཏུ་ཤ་ཚ། ང་གཉིས་འདི་གཅིག་གོ། སྐར་མ་5་སྡོད་རྒད་པོ་ཉོ་སྐད་ཆ་བཤད། ང་ཉོ་བ་ས་མི་དགའ་ཆུ་ཆ། ཁྱེད་ཀྱི་གི་ཧོ། ད་འགྲོ་གི་རུང་། བོད་ཉི་མ་ལོ་ཚོ་རུ་ན་མ་ནང་འགྲོ་གི་རུང་། དོ་ཁུར་མེད་ཚེ་གི་དོ་ཁུར་རེ་རེ་རྒྱལ་ར་ཤེས་མི་རྣམ་པ། མགོ་པགས་གཙང་མ་མ་མ་ལ་ན་འཛག་གི་ཙུག་ཚ་ཙུག་ཚ་ཡ། མི་མགོ་རྒྱ་དུ་སུན་གྱི་ཐང་པ་གི་དོ་ཁུར་གྱི་རྒྱོ་དུ་ཤེས་མི་རྣམ་པ། ཁ་དྲོ། ད་ངེད་ཚོ་སྒྲོལ་མ་ཚ་19600་ཐོག་ཐེའུ་19600། སྒྲོལ་མ་འབུ་སྟེང་ནང་ནས་ཚ་19600་བཟོ་ཚར་དུས། ཁྲི་གཉིས་ཕ་ཞིག་ཐོག་ཚ་ཡོད་གྲོ་ལེ། ཨ་ཚེ་ཆུ་སང་ཉིན། སང་ཉིན་གནངས་ཉིན། གནངས་ཉིན་དགོང་མོ། ཁྲ་པོ་ཏོ་ད་ཚ། ཁྲི་གསུམ་ཚ་བརྒྱད་འགྲོ་སང་གི། ཅར་མི་ཚང་མ་འདོན་ཐེ་སེ་རེད། རྒད་པོ་འོ་འདྲི་ཚོ་སྒྲོལ་མ་འདོན་ལ་རེད་ལ། ང་ཅར་མི་ཐང་ཆེ་ཆུ་ཚོད་1་ཕྱེད་ཀ་ཏག་ཏག་གི་སྒྲོལ་མ་འདོན་མི་ཚོ་ཡོད་རེད། ངེད་ཀྱི་སྙམ་པའི་སྲོག་བསྡུས་སོ། མི་རེ་རེ་གི་སྒྲོལ་མ་འབུ་སྟེང་སྲོག་དགོས་ན་དཀའ་ལས་ཁག་མོ་ཡོད་ས་འགོ་འཇིག་རྟེན་འཁོར་བ་པ་རྫོགས་ཀྱི་ལས་ཀ་མང་། ཨ་ཁྱོད་ཁྱོད་མཐོང་རྒྱུ་ཆེན་པོ་ཁྱོད་ཁྲེལ་མཐོང་ཙམ་ཡིན་བསམ་གི། ད་འཇུ་གང་ཡང་ལོང་ཕུན་གང་ཡང་འཇོག་ཤོག་དེ་འདྲ་ཟེར། ད་དེ་འདྲའི་བཟོ་མ་བསྡད་ཨ་ཡི་མ་དོས་སུ་དྲང་། མ་དོས་སུ་དྲང་ཁྱོད། ཚུར་ལོང་དུས་ནུ་ཁྱོད་ཀྱི་མི་གང་གང་ཡང་འཇོག་ཤོག་ཁོ་དེ་འདྲ་བྱེད། ཁྱོད་འདྲ་ཤེས་གོང་འདྲ་ཅི་དྲན་ཤེས། དེ་ཁྱོད་སྤྲང་མོ་ཐོན་གི་ད་ང་། སྤྲང་མོ་བཀག་འདུག་ང་། རུས་པ་གི་ཆུ་མོ་ཆེ་ཤེས་དགོས་གི། ཤེས་མི་རྣམ་པ་རྒན་མོ་ང་ཟ་མ་འདྲི་བཟོ་ལེ་རེར། བོད་ཉི་མ་ལོ་ཚོ་རུས་པ་ཀྱང་ཆོ་བདུན་མཚན་མཚན་ལོང་བཟོ་བསྡད་དུ། དཀར་རི་ལུས་པོ་གསོ་གི་རྫོ། རིགས་ཆི་མོ་ཅིག་བཟོས་བསྡད་གི། བཀའ་དྲིན་ཆེ། དོ་ཁུར་མེད་ཚེ་གང་ན་དོ་ཁུར་རེ་རེ་རྒྱག་དགོས་རིགས་ཤིག་མིན་ནམ་པ། ཁ་ཡིན་ཤ་ལོ་ཕོ་སེ་ན་ཁོ་ད་གི་སྤྲོ་པོ་ཆ། བོད་ཉི་མ་ལ་ད་གོ་ཤར་ཤན་ཧྲིན་ཚེ་པི་ཚི་རེ་ཟེར་འདི་སྒོ་སྤྲོ་མི་ལོང་གི། ཉི་མ་ལ་ད་གོ་ཧྲིན་ཚེ་པི་ཚི་ད་སྒོ་ཅིག་གི། ང་ཁོ་ཅིག་ལྟོས་ཤིག་མིན་ནམ་པ། ང་ཉིན་ལེ་ཡིན་རྒད་པོ་རྒྱ་ཤོག་བཟོ་བ་བཀའ་དྲིན་ཆེ། ལྟད་མོ་བཟོ་མི་རྒྱུས་སུ་འབུ་སོང་། ཁུ་ཁུ་ཁུ་ཁུ། དེ་འདྲ་ནག་མོ་ཆེ་ལ་ལ་གྲོང་མིང་གི་དྲན་དེ་རེད། བོད་ཉི་མ་ལོ་ཚོང་རེད། ཅི་འདྲ་གྲོང་མོ་ཅིག་ནི་རྒྱ་བོད་བུ་མོ་འདྲ་ཡིན། དེ་ཤེས་མ་ཤེས་ན་ཅི་ལྟོས། བཀྲ་ཤིས་བདེ་ལེགས་ཀྱི་མཛོད། བཀྲ་ཤིས་བདེ་ལེགས། ད་ཁོ། ད་ཁོ། ཡར་ལྟ་ན་ཡག་པོ་འདུག་ཡ། ཨ་ང་ཁོ་བཀྲ་ཤིས་བདེ་ལེགས་མཛོད་དེ་ཆུ་ཉིན་རྒྱུ། དཔལ་ལྡན་སེ་སེ་རྩ་དང་ཁོ་དང་། དཔལ་ལྡན་སེ་སེ་རྩ་དང་ཁོ་རྫ་རེད། ད་ཁོ། ཀོང་ཀྲུའུ་མེ་ཙེ་གི་ཀོང་ཀྲུའུ་རྒྱོ་དུ་མི་མགོ་230་གི་ཀོང་ཀྲུའུ་རྒྱོ་དུ་ཤེས་མི་ནག་པ་མགོ་པག་རྩ་མ་མ་མ་ལ་ནི་འཛག་གི་ཙུག་ཙ་ཙུག་ཙ། ཨ་ཅག་གངས་ཕྲུག་དཔལ་ལྡན་ལ་དགའ་རྒན་ཡོད་མི་གྲོགས་པོ་ཚང་མ་གི། ཨ་ར། ཨ་ན་ཚོ་ཁོ་དུ་ཙི། བོད་ཉི་མ་ལོ་ངའི་ཐུག་གི་ཉལ་ཅལ་མེད་དུ་རེད། བཀྲ་ཤིས་བདེ་ལེགས་ཡག་མོ་མ་ཞིག་མ་བརྫིས་ན། ངའི་སང་ཕི་གྲི་པོ་ཁ་བཙལ་མ་རེད་དེ་ཨར། གྲི་པོ་བོད་ཉི་མ་ལོ་ཚོ་ཕི་ཁ་བ་ལེ་ངའི་ཆུ་རི་ཨ་ཉོ་མ་ཉོ་ཆུ་རི་ཤི། ཚོད་ཁོ་ཙེ། ཁོ་ཁོ། ད་རྒྱ་རེ་ཚོད་དེ་ཉོས། འགྲོ། རེད། ཚང་མ་བཀྲ་ཤིས་བདེ་ལེགས་ཡག་མོ་མ་ཕ་རྫུས། ཡ་ཁྱིམ་མི་རྣམ་པ། ད་ནང་རྒྱུད་ང་རྒན་མོ་སྤྲང་མི་གཅིག་མ་རྒན་འདྲ་སྤྲང་མི་རེད་དུས་སོང་ཤག་དུས་སུ་གི། མ་རྒན་ཅི་རེད་ལ་མ་རེད། མོ་སོག་གི་ཅི་མ་རེད། མོ་ལོ་36་རེད་ད་ལོ། ང་39་རེད། ངེད་གཉིས་ལོ་ཉིན་གི་ཆེ་ཆུང་ཡོད་རེད། ཨོ་ཡ། དེ་ནས་ཨ་ཉུ་ཞག་གི་མ་རྒན་རེད། བོད་ཉི་མ་ཨ་ལོ་ཚོ་རེད། ཨ་ཉུ་ཞག་གི་མ་རྒན་ད་ཤ་འཛུལ་རི་འཛུལ་ཨེ་ས་ཚ་སྡོད་དུ་ཡག་མོ་མ་ཡ། ཅི་ཤེས་མ་འཇའ་གཏོང་མ་ཤེས། ཨོ་ཡ་ཨ་རོ། ནང་རྒྱུ་ཡག་མོ་མ་ཤ་ཚ་མོ་མ་ངོ་ངོ་ས་དྲང་མོ་བཟོ་བདེ་མོ་ཅིག་ཡོད་ཤེས་མི་ནང་པ། ཁྱེད་ཚོ་གི་བོད་མ་འགྲོ། ང་འདི་ཆ་འདི་ཚིག་གོ། འདི་འདྲའི་ཡེ་ལེ་རེད། བཟང་ལོ་རེད་ཡིན་མ། འབུ་རེད། དེ་མི་རོའི་ཅ་ལག་ཅི་རོ་བཙོང་ན་ཤེས་མི་ནང་པ་འདྲ་གི་ལྟོས་ཨ། མི་རོའི་མ་འོངས་པ་དོན་ཡིན་སྤྲང་ཁོ་ཅིག་ཡག་བཟོ་ཅ་ལག་ཅི་རོ་བཙོང་རོགས་བཟོ། ཨ་ཁོ་ངས་ཁྱེད་ཚོ་ས་ཤེས་བཟོ་ཟེར། ཅ་ལག་ཅི་རོ་བཙོང་། ཧྥན་སི་ནང་ལ་མགོ་མི་ཡོད་ཅ་ལག་ཅི་རོ། གོང་མོ་ང་ལ་ཅི་ལ་ཁེ་ས་བཙོང་འདོད་ཀྱི་ཚེ་ནི་ཁ་མ་འོང་ནི་ཟ་ཟི་ཐུང་ཟི་ལན་རེ་ལས་སྐད་ཆ་བདེན་པ་ཡིན་དགོས། སྙག་སྙག་ཕི་ངོ་མ་ཙམ་མ་བཏགས་ཏེ། ཅི་དུས་གང་ངས་ཚོ་ཅི་འགྲོ་དེ་དེ་ཀི་ར་ལན་དེ་ས་སོང་གི་བོད་ཉི་མ་ལོ་ཚོ་ང་ཚོང་ཚོང་། ཚི་པ་སྤྲང་མོ་ཟ་འོ་དེ། ཅི་ཤེས་རེད་དེ་དེ་རྫུན་ནི་བཟོ་གི་མ་ཀི་ནི་བཟོ་གི་མ་ཨ་ཤི་མི་ནང་མ་འདྲ་གི། བོད་ཉི་མ་ལོ་ཚོ་ངའི་མི་རིགས་ཧྥན་སི་ཅི་ལ་ལེར་བཟོས་དུ་ཧྥན་སི་ཁྲི་གཉིས་གསུམ་གྱི་ལང་ཚོང་ལ་གི་ཆོག་དེ་ནས་དེ་ནང་མི་རིགས་ཅ་ལག་བཙོང་དེ་དུ་ཁ་མ་འོང་ནང་ཟ་ཟི་ཐུང་ཟི་བརྒྱ་ཆ་100་འགྲོ་སོང་བུ་ཟི་ལས་རྒྱུ་རེད། རེད་ལེ་ཡ། དེ་ནས་ཨ་ཉོ་གཞི་བརྟན་པོ་ཡོད་རེད། ང་ཁེ་རི་ཁོག་ཡོད་གི་མ་རེད། སྐད་ཆ་བདེན་པ་ཡིན། མ་འོངས་པ་བུ་མོ་གཉིས་ཡིན། བུ་མོ་གཉིས་ཡོད་རེད། བུ་མོ་གཉིས་ལ་ཁང་པ་དགོས་རེད། བོད་ཉི་མ་ལོ་ཚོ་ནད་མི་སེམས་བུ་དེ་གཉིས་བླ་མ་རེད་ན་གི་བླ་མ་དཀོན་མཆོག་བཀའ་རེད་རེད། བླ་མ་མ་རེད་ན་གི་དང་གྲོགས་ཁ་ཞིག་བུ་མོ་རེད་ལ་ཁང་པ་རེད་བརྒྱ་ཆ་100་ཡོད་དགོས་ཀྱི་རེད། འོ་ཡ་ལི་སྤྲང་མོ་གི་ང་ཉི་མ་ལོ་ཚོང་གི། དེ་ནས་འཇའོ། གཞི་རྩ་ཟུར་རྡོ་ཐུག་ཉན་པ་སེམས་མི་འདྲ། ལག་པ་ཆག་པ་འདྲ་འདྲ་གཉིས་ཐོན་ཡོད་ཟེར་མི་ཚོ། རྒྱུ་ཟིག་དཔལ་འབྱོར་སྤྲང་མོ་ཡོད་བསྡད་མི་འདྲ། ད་ག་ཤ་པོ་གི་བུ་བུ་མོ་ཐུ་ལེ་རེད་ཐོན་ཡོད་ཟེར་མ་རེད། འོ་ངེད་གཉིས་ཉི་མ་ལོ་ཚོང་མ་རེད། ད་ནི་ངོ་ཚ་བཟོ་ཅུང་ཅོག་དགོས་ནོ་ཁོ་ཉི་རྡོ་ཅིག་ཁ་མ་གྲོགས་པའི་ཁ་ངོ་མ་ཚ་མི་བསྟན་དེ་ངས་སྙད་བཀོད་དགོས་ལེ། ཨ་ན་ཁོ་སྐད་ཆ་ཕི་ཤོད་པ་འདི་དེ་ཡག་དྲིས་ཁོ། ངས་སྐད་ཆ་བཤད་ཚར། མ་སྐད་ཆ་བཤད་ལེ་རྩ་རུ་བཟོ་ངས་ཁྱོད་སྐད་ཆ་འདྲི་མ་སང་བཤད། བོད་ཉི་མ་ལོ་ཚོ་བཤད་ངས་ཁྱོད་རུ་ས། སྐད་ཆ་བཤད་ལེ་རྩ་རུ་བཟོ། ཨ་ན་ཚུ་ཤོ་བ། རི་ཤ་ཚ་ད་གོ་ཟི་ཐང་ཅིག་ག་ལེ། སྦུལ་སྦུལ་ལ་ཅུང་ཅོག་གན་འགྲོ་དེ་རུ་བོད་ཉི་མ་ལོ་ཚོ་ཤི་མེད་ཟེར་དུས་ཁྱོད་ལེ་རུ་ལེན་ངེས། ཨ་ན་ཚུ་ཤོ། ཤོ་ཚང་བཟང་དུ་ལེན་ངེས་ཨ་ཉུ་ཡག་མ་རྒན་རེད་ཚ་རེད་བོད་ཉི་མ་ལོ་ཚོ། ཨོ་དེ་ན་ཚུ་སྡོད། ཁྱོད་ཡ་རང་ཚུ་གན། ད་རྒྱ་ཡིག་ཀ་ར་ན་ཚི་ཤེས་ལེ་མ་གཙོ་ཆེ་ཡ། ངས་ཤེས་ལེ་མ་རེད་དེ་ཐ་ཤི་བཟོ་རྒྱུ་བཟང་གི། ཡི་གེ་མ་ཤེས་ཅི་ཤེས་བཟང་འབུ་ནི་མི་བཟོ་ལེ། ཇོ་རོ་ཨ་ཉོ་ནོ་སོ་ཁྲི་ཟི་ཟི་ལེ་ར་ད་ཨ་ཉོ་ནོ་གོ་བ་ཟི་ཟི་ལེ་ར་ད་ཨ་ཉོ་ནོ་གོ་རྒྱ་ལ་ཁ་ཅི་པོ་པོ་ཟི་ལེ་ར། ཨ་ཉོ་ནོ་གོ་ཧོང་ཟི་ལེ་ར་ད་དུ་སོ་ཆུ་རུ་ཉོ་ཉོ་ཡོད་མི་རི་ལེ་ཡ་མ་ཡི་རྒན། གོ་ཟི་མོ་བོ། ཨ་ཉོ་ནོ་ལ་རྒྱ་ག་འདི་ཡོད་དུ་ས་ཆ་ག་ནས་ཉོ་ནི་གང་ཙ་དུ་ཧ་གོ་ཚ་མི་རི་ལེ་ཡ། དུ་སོ་ཚོང་ལས་བཟོ་རྒྱུ་ཚེ་ནི་ཆུ་རུ། ཁྱེད་མང་ནི་ང་ལ་ཅི་བདེ་ཁེ་ལྟ་སྡོད་རྒྱུ་ཚེ་ནི་ཅི། ཟ་ཟི་ཐུན་ཟི་ནང་དོག་དགོས་མ་དྲན་དུ་རུ་ངས་ཧ་གོ་དེ། འབུ་ནི་མི་བཟོ་ལེ། དེ་ངོ་ཚ་གི་མ། ཕ་སྐད་ཆ་ཤོད་ཤེས་མི་ནང་པར། ནང་རྒྱུ་ངེད་ཚོ་རྒད་པོ་ལ་རྒྱ་ཤོག་ཏུ་ཡིད་ཆེས་བྱེད་རྒྱུ། བཀའ་དྲིན་ཆེ་བཟོས་དེ་མེད་ཀྱི་བཟོ་མ་ཤེས་ནི། ད་ཚོད་ཁོ་བཟོས། ང་མི་དགའ་ས་འདྲེ་དེ་ཚོ་ད་ར་བོད་ཉི་མ་ལ་ཚོ་དོན་འགྲོ་ནང་མ་མ་འཛའ་སུ་གྲོང་མོ། ཁོར་སྔ་མི་ཅི་ནང་མོ་ར་ཅི་དགའ་ས་འདྲེ་དེ་ཚོ་འདྲ་ཅི། ཕི་གེ། འབུ་ནི་མི་རྫུན། ཨ་ཉོ་གི་ཕ་མ་རེད་ཚ་ང་ཅི་ངོ་ཚ་དེ་རྒྱུ་རེད། མ་ཡ་དེ་ང་ཅི་ཤེས་མི་ཤེས་ད་དེ་ཅི་ནི་ཚོ་འདྲི་ཆོག་འཛོམས་ལས་ཀ་འདྲ་ངོ་ཚ་ཅང་ཆ་བྱེད་དེ་སྙམ་པའི་སྙིང་ཡོད་སྲིད་ས་མང་གི། ཨ་ཙམ་དུ་ད་རྒད་པོ་ཤ་འཆི་ཁ་མ་རྫོ། ཡང་ཡང་མ་ཕི་རྫོ། ཡང་མ་ཕི་རྫོ་འབོ་རྫོ། ཡ། ཤེས་མི་རྣམ་པ། དོ་ཁུར་མེད་ཚེ་དོ་ཁུར་རྒྱལ་རོགས་མཛོད། ད་མཛོད། དོ་ཁུར་མེད་ཚེ་དོ་ཁུར་རྒྱལ་རོགས། དོ་ཁུར་མེད་ཚེ་དོ་ཁུར་རྒྱལ་རོགས། དེ་འདི་བཀའ་འགྲོ་བྱུང་འདི་མ། རེད་འདི། ཚང་མ་མཚན་མོ་བདེ་ལེགས། ད་ང་འདྲ་ཡིན་ན་ཐད་གཏོང་ཅི་བཟོ་མི་ཤེས། བཟོ་དུས་ངོ་སྤྲང་མོ་ཚ་འདི། ཁྱེད་རྣམ་པ་ནང་མོ་ཁྱེད་ལ་ལ་འགའ་དྲན་སྤྲོ་ལོང་མ་འགྲོ་ཚུལ་ད་ལྟས་མི་ཚུལ་བཟོ་མི་གི་དེ་རྒྱུས་སུ་ཉེ་དུས། དེ་ཕི་རྫུས། ཁྱེད་ཅག་ཡང་མ་མ་ཕི་ཤོད་འབུ། ད་རྫུས་ཡང་། ད་ཤོད། རྩོམ་པ་ན་ཡང་རྫོ་ཤེས་སམ། ད་རྫུས་རྫུས་ཨ་ཡེ། ཚང་མ་སྤྲོ་མ་ལོང་རྫུས། ང་ཐད་གཏོང་ག་འདིར་རྒྱུ་ཅི་མེད་མ་ཚ་མི་ལ་སྐད་ཆ་བཤད་ཤེས་མ་རེད། ཁྱེད་རྣམ་པ་བསམ་ཤེས་བཟོ་རོགས་རྫུས། དེ་མི་ཚུལ་ཅི་རྫོ་གི་མ། ད་རྫུས། སྤྲོ་མ་ལོང་ཅིག་ཡ། ད་ཚོད་ཁོ་དུ་ཚེ་ཨའི་ད་ད་མ་ཚོ་ད་ང་རྫོ་ཤེས་ཟ་མ་ཟ་ང་ག་ལེ་ཁྱོང་ཆོག་ག་ལེ་ཁྱོང་ཆོག་བོད་ཉི་མ་ལ་ཟ་རིག་གི་མི་དེ་གི་没事没事好女人 རྫོ་སི་གི་བོད་ཉི་མ་ལ་མགྲིན་པ་བཙན་འདི་པ་ཅི་ཤེས་དགོས་ལེ་མི་ཤེས་ཧ་འདྲ་ལེ་དེ་མ་ནང་མོ་དེ་གི་ཧ་ཁོ་གཏོང་ཆེ་ན་གི་སྡོད་རེ་གི་རེ་ལེ། ག་ན་པུ་ཏྲེ་དེ་འགྲོ་ཤེས་ས་མང་གི་སེམས་མི་འདྲ་རེད་འདོད། ང་རྒན་མོ་འདི་འདྲ་གི་ཅི་ཚོགས་མི་འདུག་ཁ་རྒྱུ་ཆེ། བོད་ཉི་མ་ལོ་ཚང་མ་འདུག་མི་ཡོད་ཀོང་ཀྲོ་དེ་ཐེངས་དེ་ཀོང་ཀྲོ་ཆེ་ཆུང་དེ་མི་མི་ཡོད་ཀོང་ཀྲོ་དེ་མགོ་པག་རྩ་མ་མ་མ་ལ་དང་འཛག་ཙོད་ཙ་ཙོད་ཙ་དོ་ཁུ་རེ་རེ་རྗེ་རོ། ད་ང་ག་ལེ་ས་པ་ཡོང་གི་ལ། ཡོང་གི་ག་ལེ་ག་ལེ། དེ་ཐད་གཏོང་བཟོ་ཁ་བྱས་རེ་ན་ཕི་སྡོད་སྐར་མ་གཅིག་སྐད་ཆ་ཤོད་དུ་འབུ་ནི་མི་རྫོ་ལེ། ཁ་ནི་ཤོད་དུ་མང་གི། མ་རེད་དེ་དེ་རེད་རྫོ་ཤེས་ས་མང་གི་ངོ་། བོད་ཉི་མ་ལ་ཚོ་ནང་མོ་སྣ་ཡག་མོ་ཆུ་རུ་དེ་འདྲ་ནང་མོ་སྣ་ཡག་མོ་ཕ་གཅིག་ནང་མོ་ལ་ཡོད་ས་མ་ག་རེད། ཁྱོད་ཀྱང་ངོ་ཚ་བཟོ་དེ་ལེ། དེ་འདྲ་སྣ་ཞིག་ཡག་ཁ་རྗེས་དུ་ང་རིང་ནི་བོད་ཉི་མ་ལ་ཚོ་ཐད་གཏོང་བཟོ་འདོད་དུས། ད་ཕི་ཅི་དུས་དོ་རེད་ན། ཚུལ་ཁོ་དུ་ཨུ་གོ། མི་དེ་ནང་མོ་ནི་བོད་ཉི་མ་ལོ་ཚོ་རྒྱ་ཡིག་ཀ་ར་ན་ཚོ་མི་ཤེས་མི་དེ་ལྟ་འགྲོ་ཧ་ཁོ་གཏོང་དུ་ཕི་ཧྲེ་རྒྱ་སེ་གོ་དེ་ལེ་ས་དེ་འདྲ་ཚོ་ཅི་མེད་ནི་ཁུར་སྐད་ཆ་ཡིན་ལོས་མིན་ལོས་སྐད་ཆ་བདེན་པ་བདེན་ཐུག་བཤད་གི་རེད་འོང་ཉི་མ་ལོ་ཚོ། ཅི་ངོ་ཚ་རེད་དེ། དེ་དེ་ད་མ་ཉོ་ཚོ་དེ་ཁྱེད་ཀྱི་ཚོ་ཤེས་ཤིང་མ་གི་དེ་དྲང་འགྲོ་མོ། དེ་བདེ་བ་གྲུབ་པོ་བཟོ་ས་ཅི་འགྲོ་ལྟ་དགའ་འགའ་དེ་ནང་ཐག་ནི་སྐད་ཆ་དེ་འདྲ་བཤད་སུ་མི་ཤེས་དེ། དེ་མོ་ད་འདི་དེ་ཅི་ཤེས་མོ་གི་ད། དེ་མོ་ད་འདི་ཅི་ཤེས་མོ་གི་ད། ད་ཁོ་ན་པའི་རྫུས་ད་སྐད་ཆ་འདི་མ་སང་ཤེས་དེ་སོང་། བཀའ་དྲིན་ཆེ། ཁྱིམ་མི་རྣམ་པ་ལས་བྱེད་བརྗེད་མི་དགོས། ལས་བྱེད་བརྗེད་མི་དགོས། མི་མགོ་2800་ཡི་གྲོགས་ཚིག་གི་ནམ་རྒྱུན་གུང་ཁྲན་པ་དན་གི། ང་རྩིས་ས་ཁྱེད་ར་བཙོང་ཤིག་ད་དེ་ག་ལས་ཚོད་བཟུང་ལ་ད་རྫོགས་ཤིག་ས་མ་གོ། གྲོགས་པོ་དང་བཙུན་མོ་ཁ་ཚང་གླུ་དབྱངས་ལེན་རྒྱུ་ལ་དགའ་མཁན་ཡོད་པའི་གྲོགས་པོ་ཚང་མ་གི་ཨ་ན་ལ། དོ་ཁུར་མེད་ཚད་ཀྱི་དོ་ཁུར་གྱི་རྗེས་འོང་རོགས་བྱེད། ཁ་དགེ་བཀྲ་ཤིས་ཁྱོད་དཔལ་ལྡན་ཁ་ན་སྡོད་དུ་ངའི་ས་ཤེས་བཟོ་ད་ཁྱོད་ཤེས་མི་དགོས། ད་ན་སྡོད་དུ། དཔལ་ལྡན་མི་འདི་ཡག་གི། ང་སུ་ནང་གང་ཡིན་གི། དེ་ཁྱོད་སྐད་ཆ་བཤད་མ་དགོས་ཕོད་ན་གི་རྩ་ན་སྡོད་དུ་དེ་བྱུང་རེད་བདེ་བ། རྗེས་མ་ཐད་གཏོང་ནང་ཕི་ལྟ་ཕོད་ལས་བྱུང་རེད། བུ་མོ་ཅི་ཡོད་རེད་ཚོང་རྒྱག་ས་ལ་བོད་ཉི་མ་ལོ་ཚོ་ནི་མི་སེ་ཡིན་འདྲ་ཨང་གི་ཁྱིམ་ནང་པ། ཁུར་ཅ་ལག་ཏུ་རྫུན་མ་མི་སྤྲད་མྱི་ལ་མགོ་སྐོར་མི་གཏོང་། ཁས་ལེན་ལུས་ཚད་དུ་ལྡན་པ་ལུས་ས། ཚོང་པ་ཆེ་ཆུང་སུ་ཡིན་ན་ཁས་མི་ཟ་མི་སྲིད་ཀྱི་མ་རེད། ཁས་ལུས་ས། ཁས་དུ་ཁུར་ཚད་གི་ལྡན་པ་ཅི་ས། མང་ཚོགས་ལ་ཕན་ཐོགས་ཟིག་བོད་ལྗོངས་ནས་ཉོ་ནས་གོང་ཚད་འདི་རེད་གི་དེ་ང་ཚོ་ང་རང་ག་འདྲ་ཞིག་ཕི་སྤྲད་དགོས་ཀྱི་ཚེ་ན་ཅ་ལག་མང་ཉུང་ཚོ་ཕི་ལེན་དགོས་ཀྱི་མང་ཚོགས་ལ་ཕན་ཐོགས་ས་གི་ང་རང་ལ་ཁས་རག་ས་འདི་སང་ཟིག་ཁྱོད་ནི་ལས་གི་རེད་རེད་ལ་ཡ། ཉི་མ་ཨ་ལོ་ཚོང་རེད། དེ་ག་དུ་ཅི་མ་གྲོགས་ཀྱིས་བསྡད་དེ་ཅི་ཕན་རེད་ཝེ། ད་ཁོང་སྨད་སུ་གྲུབ་པ་བཟོ་དེ་སུ་ཇིས་དགོས་ཨ། སུ་རེད། སུ་རེད། འདི་མ་ཡིན་འགྲོ། ཨོ་ཡ་དེ་འདྲའི་རེད་ཁྱིམ་མི་རྣམ་པ། དེ་བཟའ་སོང་བསྡད་ནས་ད་ངེད་གཉིས། མི་ལོ། ཁྱོད་གཉིས་ཅི་སང་ཅི་རེད་འགྲོ་ལེ་རེད། བོད་ཉི་མ་ཨ་ལོ་ཚོ་རེད་ཨ་ཉོ་བཞག་ཡོད། མ་འོངས་པ་འཚོ་བ་གི་ཐད་ལ་དཀའ་ངལ་ཨ་ཡོད་འཛིན་ན་ཡོད་ས་འགི་དགོ་སྐད་ཆ་བདེན་པ་ཡིན། མི་རིགས་ནི་ལས་བྱེད་ཅེས་མ་དེ་ནས་ཨ་ཉོ་ནང་ད་ཐ་ཙག་གི་ང་མི་ཤོག་གི་ཅེས་མ་ཉེས་མ་བསམ་མ་གཞི་བརྟན་པོ། དེ་མི་རུང་མ་རྒན་ཡོད་ལེ་རེད་ང་ཕ་མ་ཡོད་ལེ་རེད་ཨ། བོད་ཉི་མ་ཨ་ལོ་ཚོ་དཀའ་ལས་ཨང་གི་བརྩིས་ནས་དཀའ་ལས་འགའ་སྐད་ཆ་བདེན་པ་བཤད་ན། ཕི་ད་ག་ཅིག་གོང་ཁྲོས་པ་དེར་ཚོ་ཤི་པོ་མ་འགྲོ་དེ་རེད་མི་ཚོ། འཚོ་བ་གི་ཐོག་ལ་ཤོད་ས་དཀའ་ངལ་ཐོད་ཀྱི་ཆོག་ཏོག་གི་ཟིག་ཅི་རེས་མེད་དེ། མ་འོངས་པ་དེ་དཀའ་ངལ་ཡོད་ས་ཨང་གི་བརྩིས་ན་ནི་ཆག་ཆོག་ཆག་གི་ཡོག་གི་རེད་ལ་དེ་བུ་མོ་སྙིང་བརྟན་པོ་ཡོད་ལེ་རེད། དེ་ཁ་མང་ནི་ཟ་ཟི་ཐོན་ཟི་ཚ་མི་རུ་འགྲོ་སོང་བུ་ཟི་རེད་ཡོད་ན་ནི་ཀི་ཧི་ཧི་བཟོ་ཚར་ལེ་རེད་ལེ། ཉི་མ་ཨ་ལོ་ཚོང་རེད་ང་རོ་ཡག་མིན་འགྲོ་གླུ་ལོང་བསྡད་ཟིག་འགའ་ལ་མགོ་སྡུག་རུ་ཅི་ཡོད་ན་མ་འོངས་པ་ཨ་ཉོ་གཉིས་ལྷོ་དགྲ་འགྲོ་ཟིག་ར་དུ་འོ་གཡུང་དགྲ་རོགས་ན་ཁང་པ་ཉོ་ཟིག་ར། དེ་འདྲའི་ར་བཟོ་གི་ཚེ་ན་དེ་ནི་ཉི་མ་སྐྱེ་ལི་ཐད་གཏོང་བཟོ་གཉེན་ལི་ཐད་གཏོང་བཟོ་དེ་ཉིན་གཅིག་བོད་ཉི་མ་ཨ་ལོ་ཚོ་བཟང་ལོ་རེད་རེད་དུ་མ་རེད་ཤེས་མི་ནང་པ། ཧྥན་སན་ངའི་ལང་ཚོང་ལག་གི་ཆོག་རེད། ཁྲི་གཅིག་གཉིས་ཀྱི་མི་རུ་ཀྲང་ཧོ་ཆི་ཕི་བཟོ། དེ་ནི་མི་རུ་ལ་ཚོང་རྒྱག་ཆེ་ཨ། ཚོང་ཡག་མོ་རྒྱག་ཆེ་ནི་ཡག་པོ་ཡོད་ས་མི་འགས་ཤེས་མི་ནང་པ་ཉི་མ་ཨ་ལོ་ཚོང་། རྒྱ་སྐད་རྒྱ་ཡིག་ཤེས་ན་ལུས་དགའ་དེ་མ་ཤེས་ན་ཅི་ཤེས་ཉིན་ཉིན་བཟོ་སྡོད་རྒྱུ་སུ་ཀོ་སུས། དྲ་ཚོང་རྒྱག་ན་བློ་བ། བོད་ཉི་མ་ལ་ཚོ་དེ་ཕྱི་རོལ་ཉི་མ་རྒྱ་རྒད་པོ་དངུལ་གྱི་ཀི་ཁུ་དུ་དངུལ་གྱི་ཀི་ཁུ་དུ་དར་བཟོ་རེད་ཨ་ཤེས་ཀྱི། ཁྱོད་ཕྱི་རོལ་དངུལ་ཡོད་ན་ཤེས་ཆེ་རེད་ཕ་བཟོ་བུ་མོ། ཉི་མ་ལ་ཚོ། དེ་འདྲའི་དྲན་ཡང་དུ་ཤེས་མི་ནང་པ། ད་ནངས་མོ་འགྱུར་པ་ནི་ཅི་ཡོད་རྩ་ན་སྡོད་དུ་སྐྱ་པ་རང་དོན་སྣེ་ཅི་མེད་མེད་བོད་ཉི་མ་ལ་ཚོ་སེ་འདྲ་ཅི་ཡོད། དངོས་པོ་ཁུར། ནངས་མོ་རྒྱུ་ལྡོག་རེད་ད་གཙོ་བོ་ཁུར་བཟའ་ཚེ་རོགས་རྫོགས་ཀྱི་དེ། ཧོ། དེ་ནི་ཨ་ཉོ་རྒྱག་གི་མ་རྒན་རེད་ད། འགྱུར་འགྲོ་རྒྱུ་ཅི་མང་གི་ཁུར། མི་འབུལ་ས་ད་ན་ས་ཚིག་ལི་བཟོ་སྡོད་སྡོད་མི་ནངས་མོ་རེད། ང་གི་ལྟ་བ་དེ་ཡིན་མི་རིགས་ཀྱི་ལྟ་བ་དེ་རེད། ད་ངས་ཉོ་ཨ་ཉོ་རྒྱག་དེ། སོན་འདྲ་ཁ་ཁ་གཏོང་ནས་ཁ་ཁ་བཟོ་གི་སོང་ལ་མི་རུས་ལ་ཅི་ཡོད་མ་དེ་ང་ལ་ཅི་མེད་སྐད་ཆ་དྲང་པོ་བཤད་ནས་ཤ་ཉེ་ཚོ། ཉི་མ་ཨ་ལོ་ཚོང་། འོ་དེ་ཚོ་ཁུ་རུ་ཁྲ་སྟོན་སྐད་ཆ་ཅི་མེད་སྣེ་ཅི་མེད་ཁྲ་སྟོན་ཅི་བཟོ་ཡང་ད་ངའི་བཟའ་རྒན་ཉི་བོད་ཉི་མ་ཨ་ལོ་ཚོ་མྱི་རྒན་མ་རྒན་རེད་ཚར་ཁྲ་སྟོན་ཅི་བཟོ། ད་ཨ་ཉོ་ཡག་ཕ་རྒན་མ་རྒན་རེད་ཚར་ཁུ་རུ་ས་བཤད་ཁུ་རུ། སྐད་ཆ་གནས་ལུགས་ཀྱི་སྐད་ཆ་བདེན་པ་བདེན་ཐོག་བཤད་ལེ་ཡིན་རེད་ལེ། ད་ནི་ཤེས་མི་ནང་པ་ཅི་རོགས། མ་འོངས་པ་མོའི་ཚོང་ལས་རེ་ཅི་རོགས་བཟོས་ཞུས་ན། ད་མོ་ཡིད་ཆེས་བྱེད་དུ་ཆོག་ང་ལ་ཡིད་ཆེས་བཟོ་ན། མོ་ལ་ཡིད་ཆེས་བྱེད་དུ་ཆོག་རྒྱུ་མཚན་ཅིར་བཟོ་དུས་མོའི་ཅ་ལག་མ་ལོག་ཟེར་གྱི་བཙོང་བ་ནི་ང་བློ་བག་མ། ཇོ་རིན་པོ་མ་ངས་དེ་མ་བཙོང་བཟོ་རེད། ཡང་མོ་མང་གི་དེ་བཙོང་མི་དགོས་མྱི་ལ་ཕན་ཐོགས་ས་མི་འགི་བཟོ་རེད། མོའི་ཅ་ལག་ཡང་མོ་མ་མྱི་ལ་ཕན་ཐོགས་ཟིག་ར་ཅི་རོགས་ཁ་འོང་ས་འགི་ན། ངས་བཙོང་བཟོ་རེད། ཨོ་ཡ། ཐོང་གོ་འོ་ཀྲི་ལི་ཚད་ནི་ཀོ། འོ་ཀྲི་ལི་པུ་ཀོ་ཆུ་ཐ་ཆུ་པུ་མེ། ཨོ་ད་དེ་འདྲ་ཡིན། ཅ་ལག་ཆུ་རུ་བཙོང་ལེ་ཡིན་ན། བོད་ཉི་མ་ལོ་ཆུ་ཤིང་ཅི་ཅི་ཅན་ཞིག་ངོ་ས་བཟོ་མ་དེ་བཙོང་དུ། ཨ་ཁུར་ཚོང་མ་རྗེས་ང་དུད་འགྲོ་ལྷག་སོང་དགོས་ཟིག་འགྱོད་པ་ཤོར་དགོས་ཟིག་ཡོད། དེ་རྒད་པོ་ངའི་ཚོང་ཁང་བཟོ་ཆུ་ལ་རིག་ཨ་ཉོ་ནི་གོ་ཟིག་ཉོ་ཟིག་དུ་ཚེ་ཉོ་ཟིག་ཆུ་རིག་ཏོག་ཏོག་བ་འགྲོ་རེད། འདྲ་འགི། འདྲ་འགི། ཨོ་ཉི་མ་ལོ་ཚོང་། དེ་སྤྲོ་བ་དེ་ཟིག་ཅི་སྤྲོ་བ་བརྗོད་མ་ཟིན་ཡེ་ཤེས་ཉི་མ་ལོ་ཚོ་ཁྲ་སྟོན་བཟོ་སྐད་ནང་ཅི་གཏོང་བཙོང་དུ་མ་གི། ཅི་བྱེད་ཡ་རེད། དེ་ཅི་སྐྲག་དགོས་ཟིག་ཅི་ཡོད་ལེ་མ་རེད། བཀའ་དྲིན་ཆེ། ཁྱེད་མི་རྣམ་པ་མི་མགོ་3600་ཚར་གཅིག་འགི། དེ་ངའི་བཟའ་ཚང་གཉིས་ལ་ད་ཁྱོད་རའི་བརྩེ་བ་ཆགས་ནས་ཡག་མོ་རེད་སུ་བསམ་མི་དགའ་མི་དང་མི་མང་པོ་ཡོད་ས་རེད། ཚང་མ་ཀི་ན་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་རྒྱན་བར་ཞུ་གི་ནང་ངེད་གཉིས་དེ་གཉིས་སྤོ་བ་ཆོར་དེ་ཁ་ཁ་བོ་དེ། མི་ཤེས། 2010་ལོ་ནས་འགོ་བཙུགས་དགའ་རོགས་བསྒྲིགས་ཟིན་ངེད་གཉིས། ཨོ་ད་འཇའ་ཐང་རུ་བཤད་དགོས་དེ། 2010་ལོ་ནས་འགོ་བཙུགས། ད་ལོ་2026། ལོ་ངོ་16་ཚོད་རེད་འགྲོ་ལེ་རེད་གོ་རེད། བོད་ཉི་མ་ལོ་ཚོ་བཟའ་ཚང་ངོ་མ་རུ་ཚུད་བསྡད་ནས་ད་ལོ་10་གི་ཚོད་རེད་འགྲོ་ལེ་རེད། ལོ་གཉིས་ཚར་གཅིག་དགའ་རོགས་བསྒྲིགས་ད་འདྲེ་དེ་ཤི་སོན་བསྡད་ཟིན། སྐར་མ་ལྔ་སྡོད། སྐར་མ་ལྔ་སྡོད། ད་ཁྱོད་སྐར་མ་ལྔ་སྡོད་དེ་སོན། ད་ངོ་ཤེས་ཚར་ལེ། ངོ་ཤེས་ཚར། ཁྱོད་སྣེ་གཅིག་བཤད་མ་ཐུབ། ཨོ་ད་ཁྱོད་རེ་ཤེས། སྙིང་རྗེ་མི་སོ་ནི་སྔ་ལོ་བ་མ་གཏོང་ཉུང་དེའི་ལོ་གྲངས་ན། ཡ། ད་སང་ཉིན་སྔ་ལོ་བཟོ་དགོས་ཟེར་ཁྱེད་མི་རྣམ་པ་བསམ་ཤེས་བཟོ་རོགས། ང་རྒན་མོ་ཉོ་གིར་ང་ཉོ་རྒྱུ་ལ་མ་རེད་ཡར་འགྲོ་རན་ལ་རུང་ན་མ་ནང་། ཁི་མ་འོང་ནང་དོན་དག་རེད་ལེ། བོད་ཉི་མ་ལོ་ཚོ་མྱི་སྡང་ཉམས་ཆེན་པོ་ང་འདྲ་ཡོད་ལེ་མ་རེད། ས་མ་ཚ་ལོང་ག་ཆུང་རང་ནི་ཐོན་དགོས་ལེ་མ་རེད། བག་མ་བྱུང་ནི་རྒྱལ་དགོས་ལེ་མ་རེད། འགལ་འགོ་དུ་ཅི་རང་ནི་མི་རིགས་ལག་ནང་ལ་ཁ་བཙལ་ཡོད་ལེ་ང་། ཉི་མ་ལོ་ཚོ་རེད་དེ་མི་རིགས་སེམས་ནང་རེད་ཤེས་ཨ། ཤ་བུ་དགའ་ས་ཐང་ཆེན་མྱོང་ལ་ཟ་མ་རེ་ཅི་ཟེར་ནི་དེ་རེད། ང་རོ་གོ་ཟིག་རེ་ཅི་ཉོས་ནི་དེ་རེད་ད། ཁ་ཁ་ལོ་ཕོ་ཚོ་སི་ཁ་ད་ཁྱོད་འགྲོ་རན་ཁ་བཀྲ་ཤིས་བདེ་ལེགས་ཚོ་ཅི་ལྟོས་དེ་ཚོ་ཉིད་དུ། བཀྲ་ཤིས་བདེ་ལེགས། ཨ་ན་སྡོད་སྐར་མ་ལྔ་སྡོད་དེ་ཚོ། ཆོས་མ་ཨོ་གོ། བཀྲ་ཤིས་བདེ་ལེགས་ཡང་ཡང་མོ་ཉིད་དུ་ཟེར་རེད། ད་དེ་འདྲ་མ་བྱེད། ང་ཡང་མ་བྱེད་ཚོ་ང་ཡང་ཁྱོད་རེད་འདི། ང་ཡང་ལ་མི་དགོས་དེ་ང་ཨ་ཚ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 ། ཨ་ན་སྡོད་སྐར་མ་ལྔ་སྡོད་ཤོག་ཆེ་ཤེ་ཤེ་ད་ང་རེད་དེ་ཡང་མོ་ཟེར་ར་ང་རེད་ཚོ་ཚ། ད་ང་ཚོ་ཚ། ཡེ་ཤེས་མ་ཕེབས་དུས་བཀྲ་ཤིས་བདེ་ལེགས་ཚུལ་དེ་སོང་། ངས་ཆུ་ཚོད་12་བརྒལ་ཚར་སོང་། སོང་ཆུ་ཚོད་ཐག་གི་ལོངས་པར། དྲུག་པ། དྲུག་པ། ཆུ་ཚོད་6་པ་བཟོ་དུས་ཆུ་ཚོད་5་འགྲོ་ཆུ་ཉེ་གཅིག་ང་དེ་རུ་ཁུ་ཐུག་ཉེ་མི་རྒྱུ་འགྲོ་ཡོང་། ཁྱོད་ད་རོགས་བཟོ་ཅི་བཟོ། སོང་ཉིན་སྔ་ལ་བཟོ་གི་ར། ཨ་ཉོ་ནི་ཧོ་འདྲ་འགྲོ་མ་གི་མེ་སོ་ག་འདྲ་ཡིན་ནའང་། ང་གཉིས་ཀ་ད་དེ་རེ་བཟོ་མྱོང་བའི་སྡོད་ཨ། རྩེད་མོ་རྩེད་མོ། ཡང་ཤ་ཉེ་དགའ་གི་ཚོ་ད་བཀྲ་ཤིས་བདེ་ལེགས་ཚོ་ཤེས་མི་ཚོར་ཡང་། བཀྲ་ཤིས་བདེ་ལེགས། ཁ་དྲོ་ལོ་བརྒྱ་དགོངས་པ་མ་ཚོམས་ཚོ་ང་སྐད་ཆ་བཤད་ཤེས་མ་ཚོས། ང་སྐད་ཆ་བཤད་ཤེས་མ་འགྲོ་མ་འོང་ཚོ་ཅི་ན། ད་བེ་རྫུས། ཨ་ན་བེ་ལྟོས་རྫུས་འདུག་ཡ། ད་ལྟ་མ་ཚོ་འདུག་གི་ཡ། བོད་ཉི་མ་ལོ་ཚོ་ཁྱོད་ལ་དགའ་སི་ཁྱེད་མི་ཞིག་ག་རེ། ང་གཉིས་ཁྱོད་དབང་ཧོང་ཡིན་ས་མི་གི། ཉི་མ་ལོ་ཚོ། མེ་ཏོག་ཐང་ཆེན་བརྒྱད་ཅི་རེ་བཟོ་དགོས་སི་ཁ་ཨེ་སེ་ཧྥ་ཧྲི་ཁ། ད་ལོའི་རེ་རེ་བཟོ་འདི་པི་ཚ་པི་ཚ་ལྟ་དུ་དེ་མི་ནང་གི་ངས་བཤད་ཅི་ཟེར་གི་རེད། ཁ་བྲལ་མེད་ས་ལ་ཁ་བྲལ། གཉིད་བྲལ་མེད་ས་གཉིད་བྲལ། སྣ་རིང་མེད་ས་སྣ་རིང་བཟོ་དགོས་མི་ཚོ། ནོར་མོ་ཤ་ཚ་མོ་ཡོད་རེད་ཤེས་ལོ་ཟེར་ཅི་ཡོད་མ་དེ་བོད་ཉི་མ་ལོ་ཚོ་རེད་ཁི་རེད། རྒྱ་གི་འཛིན་ན་ཧའོ་ཁ་དེ་ནི་དྲང་། ཨོ་ཕུ་ར། བོད་ཉི་མ་ཨ་ལོ་ཚོ། ང་ཐད་གཏོང་ནང་རྒྱུ་སྐད་ཆ་བཤད་འདི་དུ་ལེའུ་ཕུ་འདིར་མ་རྩ་རྒྱས་མ་མོར་ཕི་ཆི་ཏུས་ཕུ། ཆར་པ་འབབ་འབབ་བོད་ཉི་མ་ཨ་ལོ་ཚོ་རེད་ཆོག་ལ། ཁྱོད་དབང་ཁོང་རེད་ནི་ཤེས་ས་མི་གི་དུ་དགོང་། ཉི་མ་ཨ་ལོ་ཚོ་མི་གི། བཀའ་དྲིན་ཆེ་ཚུལ་ཕ་སྐད་ཆ་བཤད་ར་ཁྱོད་ལ་ཟླ་ག་བཞིན་དུ་ངོ་ར་འདྲ་ནང་མོ་ནང་གི་ཚ་པོ། ཨོ་ར་ལེའུ་བརྒྱད་དུ་དངུལ་བརྒྱད་དུ་རེའོ། ཕ་ཚོའི་འོག་གི། ཨ་ར། ཉི་མ་ལོ་ཚོ། ཁ་དྲོ་ཡག་ཞིག་ད་ལས་གཞི་རྒྱས་མི་དགོས་ཚུལ། ལེའུ་རྒྱས་མི་དགོས་ད་གི། ད་ཤེས་ཤེས་མ་ཤེས་མི་རྣམ་པ་འོ་ཡ། རེད་དེ་རེད་དེ་ཤེས་མི་རྣམ་པ་ལས་གཞི་རྒྱས་མི་དགོས་ལས་གཞི་རྒྱས་མི་དགོས། ད་ངས་ཁྱེད་ཚོ་ཤེས་སམ། 马上5000了，谢谢佛是。 ཅ། 马上到5000人了。 བོད་ཉི་མ་ལོ་ཚོ། བཀའ་དྲིན་ཆེ། ཁྱོད་ཡང་ངོ་མ་སྐད་ཆ་ཕི་ཤོད་དུ་མི་ཁྲི་ཆེ་བོད་ཉི་མ་ལོ་ཚོ་ལང་ཚོང་བཟོ་ཆུག་ས། དེ་སྐད་ཕན་ཡང་དེ་སྐད་ཆ་ཤེས་ཤེས་མ། ད་མི་མགོ་5000་རེ་ཞུ་དེ་ཁྱོད་ཉེ། ཨ་རེད། སང་ཉིན་རིན་ཆེན་ཕན་ཐོགས་གྲོང་ཡོད་རེད། སྐད་ཆ་ག་ཤེས་དོན། དེ་ཤེས་མི་ཤེས་དང་། སྐད་ཆ་འདྲི་མ་སོང་གི་ཅིག་ཁྱོད་བརྗོད་དོ། 4600་བོད་ཉི་མ་ལོ་ཚོ་རེད་ཚ་ཐིར། 4700་རེད་ཚ། 继续分享一点，继续分享一点，兄弟们。 他最后给你们祝福一下，那就他去睡觉嘞。 ཁྱིམ་ཚང་ཆང་དུ་བྱ་བ་ལོང་འགྲོ་ཚང་མ་ནད་མེད་ཚེ་རིང་ཧིང་བ་ཧུ་འཛུལ་རོ། ཙུ་ཁོ་ཙུ་ཁོ་དོན་ན། སྐད་ཡ་ཅུ་ཡང་འོང་མ་ཆུ་སྐད། མི་5000་རེད་ཚ། རེད། ད་འཛུལ། ང་དང་རེད་ཤག་ད་རྫུན། ཁྱིམ་ཚང་འཆམ་མཐུན། ནད་མེད་ཚེ་རིང་། བྱ་བ་ལམ་འགྲོ། བྱ་བ་ལམ་འགྲོ། ཚང་མ་ཚེ་རིང་ནད་མེད་བཀྲ་ཤིས་རྫུན། ཚང་མ་ཚེ་རིང་ནད་མེད་བཀྲ་ཤིས། ཞི་མོ་དགའ་མོ་འོང་། ཞི་མོ་དགའ་མོ་འོང་། ཕོ་གསར་མོ་གསར་ཐམས་ཅད་ངའི་བཟའ་ཚང་གཉིས་ངོ་མ་རེད་ཐག་རིང་པོ་རེད་ཁུ་རྫུན། རྫུན། སྨོན་ལམ་བོད་ཉི་མ་ལོ་འདྲ་རེད་པའི་བསམ་པ་དཀར་པོ་བརྗོད་དུ། ད་རྫུན། བཟའ་ཚང་ཐག་ཤང་ཤོག་རྫུན། བཟའ་ཚང་ཐག་ཤང་ཤོག་ང་ཡ། ཨ་ཡ་ད་རེད་ཤེས་མི་རྣམ་པ། ད་དེ་ཚོ་སྐད་དུ་མ་ཡིན། ད་དེ་ཚོ་མ་ཤེས་ཤེས་མ། ཅི། ལོ་ཕིན་ལ་དེ་མ་ཡིན་ཚུལ། ཅི་དེ་ཡང་ལོ་ཕིན་ཤིན་ཅི་ཤིན། ཀུན་ཅི་ཤོག་ང་གཉིས་རེ་ཡིན་ན་སྔ་མའི་དགའ་རོགས་འདྲའི་འཁྲབ་སྟོན་བཟོ་མི་མ་ལས་ཡ། ཕི་སྤྱི་ཚོགས་ལ་མིག་དཔེ་བསྟན་ནི་བསྟན་རོགས་ཟིག་བཟའ་ཚང་རེད་གནས་ཀྱི་ངོ་ཚ་གི་མ་རང་རང་མཐོང་ཆུང་བཟོ་གི་མ་ཆོད། ཁྱོད་རང་གི་གནས་མི་སྲིད་ཆེ་ཟེར་ཆོས་མེད་ཨ་ར་ཆོས་ནི་རྩ་གི་བི་བ་ཆོས་ནི་ལི་རི། མི་ལོ་13་གི་སྐྱེ་གོ་དུ་བཟའ་ཚང་ར་སྤྱི་ཚོགས་ཕི་མིག་དཔེ་བསྟན་ནི་བསྟན་རོགས་ཟིག་རེད་སྐད་ཆ་བདེན་པ་ཡིན། ང་གཉིས་ཀྱི་ཚེ་ལ་ང་གཉིས་བྲེལ་ཁ་ཤ་པོ་ཤ་མོ་ད་གཉེན་གྱི་ཏོག་ཏུ་གི་མ་དེ་བཟའ་ཚང་རེ་རེ་གཉིས་རེ་ཁ་ཁ་བྱེད་ཚར་ཤ་ས་འགའ་དུ། དེ་དུ་སོ་དེ་ནི་ང་གཉིས་གཟི་བརྗིད་ཆེན་པོ་ཡིན་དྲན་གི་རེད་སྐད་ཆ་བདེན་པ་ཡིན་དགོས་རེད་ལ་ཡ་ཁྱིམ་ནང་པ། ལོ་རེ་རེ་གཉིས་རེ་ལོ་གསུམ་ཡི་གེ་ང་བཟའ་ཚང་ར་འདྲེ་ད་དེ་ཀྱི་ཨ་སོག་ཅ་སོག་གི་དེ་ད་ཁོ་ངོ་ཚ་རྒྱུ་མ་བཟའ་ཚང་ལ་ཨ་སོག་ཅ་སོག་གི་རེ་ཐག་ཅི་སེ་གནས་ཅི་ཤི་དྲན་དེ་འདྲ་དྲན་དེ་མི་ཡོད་ས་རྒྱུ་རེད་རེད་ལ་ཡ། ང་ཅག་ཡི་ལུས་འདབ་དེ་ང་དྲག་ཞིང་ནང་དྲག་མདའ་དུས་སུ་བོད་ཉི་མ་ལོ་ཚོ། ཨ་ཁུ་ཁྲོ་ཐུང་གི་བུ་མོ་རེ་ཡིན་ས་མི་འགས་ཁྱོད་སྙིང་ཁོང་མདའ་དུས་སུ། ད་ང་གཉིས་བར་གྱི་བར། ཚང་མ་དགའ་ལས་དེ་འདྲའི་རེད་ཁྱིམ་ནང་པ། ང་གཉིས་བར་གྱི་བར། ཁྱེད་པའི་སོ་བ་ཡི་ད་ཁྱོད་གཉིས་ས་རྒྱུད། ཚང་མ་ཚེ་རིང་ཚེ། ཚང་མ་ཚེ་རིང་། འོ་ཁ་ད་རེས་ཀྱི་ཡོང་མ་རེད་ཅི། ཨོ་ཡ། དེ་འདྲ་རེད་ཁྱིམ་ནང་པ་སྣེ་གཅིག་ངོ་ཚ་གི་མ་རེད་ཟེར་ཡིན་ངས་མི་མགོ་4500་ཚ་ཅིག་གི་ཚང་མ་དགའ་ལས་མགོ་པག་ཙ་མ་མ་མ་ལ་ན་འཛག་གི་ཙུ་ཚ་ཙུ་ཚ་གང་འགྲོ་རེ་རེ་རྒྱལ་རུ་དོ་དགོང་ང་རྒན་མོ་གི་རུ་ཁུ་ཁུ་ཆུ་མོ་ཆུ་ཟོན་གི་རུ་ཁུ་གི་རུ་པ་བདུན། ཁྱོད་ཟ་རྒྱུ་ཚོ་ལོག་འདོད་ཡོད་ཐུབ་པ། ཨོ་ཡ། མི་780་ཐམ་པ་ཀ་ན་དོ་ཁུར་གྱི་རྒྱལ་རོ་ཞིག་མི་རྣམ་པ་ཁ་དྲོ། དེ་ངས་མ་འོངས་པ་མོ་རང་ཚོང་ལས་ཤིག་བཟོ་ལེ་ཡིན་ཏེ། ཚོང་ལས་ཨེ་བཟོ་མི་བཟོ་མི་ཤེས། ཚོང་ལས་བཟོ་ན་གོ་སྐབས་ཡོད་ལེ་རེད། ངས་ཁྱོད་རུ་ཧྥན་སི་ལ་རུ་བཟོ་ཆོག་རེད་ཟེར་ཡིན་རེད་ལེ་ཡ། དེ་ཞུ་དང་ད་ཁང་མ་འོངས་ནོ་ཁ་ལ་ཟ་རྒྱུ་རྒྱ་ལ་གོན་གྱི་སེམས་མི་འདྲ་དཀའ་ངལ་ཅི་འཕྲད་སོས་མ་ངའི་བཀའ་དྲིན་ཤོན་སོས་མ་དེ། རང་རང་ཚོང་ལས་ཀྱི་ཐོན་ན་སེམས་སྐྱིད་པོ་ཡོད་རེད། རང་རང་དཀའ་ལས་རྒྱག་དགོས་དེ་རེད་ལེ་ཡ། སྐད་ཆ་བདེན་པ་ཡིན། དེ་མོའི་སྤྱི་མ་འཇོན་ས་མ་རེད། བཟོ་ཕོད་ས་མ་རེད། གཉེར་སྐད་ཆ་མ་ཚད་བཤད་ཕོད་ས་མི་འགའ། ཁྱོད་དྲ་གཅིག་མ་དྲ་གཉིས་མ་ནང་ཡིན་ན་ཞེ་མི་ཚོགས་ཀྱི་ངོ་བསྟན་བཟོ་དེ་མ་ཚད་མི་བསྟན། ནང་མི་ནང་གི་བཙོག་པ་སྐྲག་མ་འགའ་དྲན་འགྲོ་ས་འཛིན་ངས་དོ་དགོང་ཡིན་གྱི་མེད་ཉིན་ལྟ་ཅི་ཟིག་ཉི་མ་ལོ་ཡིན། མི་ཚོ་གཉེར་སྐད་ཆ་བཤད་དགའ་ཡོད་མི་དེ་འདྲ་མ་ཚད་རེད་མ། དེ་རྣམ་པ་ཚང་མ་བསམ་ཤེས་ཀྱི་བཟོ་རོགས་ཞེས་ཚེ་རིང་གི་ནང་། ཁ་དྲོ་ཡག་བྱུང་ཞེས་མི་རྣམ་པ་ཐུགས་རྗེ་ཆེ། ནམ་རྒྱུན་དུ་ང་རང་གི་གླུ་དབྱངས་དང་ང་རང་གི་རྩེད་མོ་ཁ་མཚང་ལ་རྒྱབ་སྐྱོར་གནང་རྒྱུ་སེམས་གཏིང་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ང་ཨ་ཉོ་ཐང་ཅིག་ད་འདྲའི་ཉིན་དེར་ཁྱེད་རྣམ་པ་བསྟན་དགའ་མྱོང་ནོ། ཉི་མ་ལོ་ཚོ་ང་ཨ་ཉོ་བཞི་ཡོད་རེད་རྫིས་ཟིན་ནས། ང་མྱི་ཚ་པོ་སྤྲང་མོ་རེད། ཁ་མང་པོ་སྤྲང་མོ་ཡོད་ལེ་རེད། གཅིག་དྲན་ན་ཤེས་དགོས་ལེ་རེད། ངའི་ཨ་ཉོ་ནོ་གཅིག་བསྟན་བ་ཁྱེད་རྣམ་པ། ཨ་ཉོ་ནོ་འདྲའི་ཉིན་དེ་རེད། ངའི་ཨ་ཉོ་ནོ། ཉི་མ་ལོ་ཚོང་རེད། ཨ་ཉོ་ཐང་ཅིག་དགའ་ལེ། ངའི་ཨ་ཉོ་ཐང་ཅིག་དགའ་ལེ། ངའི་ཨ་ཉོ་ཐང་ཅིག་དགའ་ལེ་ཨ་རེད། བུ་མོ་གཉིས་ཡོད་ལེ་རེད། བུ་མོ་གཉིས། བུ་མོ་གཉིས་ན་གཉིས་གི་ལེ། འདི་བུ་མོ་གཉིས་རེད། བུ་མོ་གཉིས་རེད། བུ་མོ་གཉིས་རེད། བུ་གཅིག་བུ་གཅིག་བུ་གཅིག་རེད་ན་གཉིས་གི་ལེ། འདི་ཨ་ཉོ་ཨང་གསུམ་པ་རེད། ཨང་གསུམ་པ། ཨང་གསུམ་པ་རེད་འདི། ཨང་གསུམ་པ་རེད། ཨང་གསུམ་པ་ཞིག་ཨང་གསུམ་པ། དེ་ནི་ཨང་བཞི་བ་ཨ་ཉོ་ཨ་ན་ཡོད་ལེ་རེད་ཁོ། ད་གསུམ་པ་བཞི་བ་མི་ཐུབ། ངའི་ཨ་ཉོ་ནོ་ཅི་བསྟན་ཨང་ཚུལ་བཅར་མ། ཆུང་ཆུང་མ་རེད། ཁོ་ཟི་པ་ང་ཁ་ཚང་ས་གི་ན། འདི་འོག་ཆུང་ཡ་རེད། ཨོ་ཡ། ད་དེ་བཞི་རེད། ཨ་ཉོ་བཞི། ཤ་ཚ་མོ་འདྲ་མི་འགས། འཇོན་ཐང་འོ་ཙི་ཡོད་དུས་ལ་རེ་བ་ཨ་ཉོ་བཞི་ཡོད་དུས་ཨ་ཤི་མི་ནོ་པ། ཉི་མ་ལོ་ཚོང་། མི་ཡི་ས་མཐའ་ནི་ཁུ་སྤྲང་པོ་ངོ་ཤེས་ཤིག་ཐེའུ་ཟི་ར་ངས་ཟ་དགོས་ཉི། ཉི་མ་ལོ་ཚོང་རེད། སྐད་ཆ་བདེན་པ་ཡིན། མེ་ཕུར་གི་ཟ་ཟི་ཡོད་མེད་བཟོ་འགྲོ་དོན་མི་ཉན། ཆང་དོ་ལ་སྔ་མའི་རྩེ་ཡོང་གོ། དེ་ནས་ལས་དང་བཀོད་པ་གཅིག་གི་ཁུ་རུ་ལས་རྒྱུ་འབྲས་འཛོམས་འདུག་དངོས་གནས་དྲང་གནས་ཀྱི་ཚེ་གཅིག་ལོ་གཅིག་ལ་ད་ལས་རྒྱུ་འབྲས་དེ་སོན་འདོད་འདོད་ཀྱི་ཚེ་ན། ཐག་ལ་ཅི་ཞིག་རེད་འགྲོ་ཟེར་སི་ད་གཉིད་ལུས་ལེན་གི་ཡོད་ན་རྩམ་པ་ཟ་གི་ཡོད་རེད། རྫོགས་རྒན་འཇམ་པ་ལོ་ཞིག་ལྷ་བཞག་ནང་ལ་སོན་ཡོད་རེད་ལས་དངོས་པོ་ལུས་ཐོས་དོག་འདི་ལ་རྒྱུ་མང་གི་དྲན། འདི་ལ་ཟས་མང་གི་དྲན། རྟ་རྒྱོ་ས་མང་གི། ཕྱི་མཐའ་ལ་ཅི་རེའུ་ཅི་ཤེས་ས་མང་གི། ཉི་མ་ལོ་ཚོང་མང་གི། དེ་ནས་རྒྱ་གར་ཁྲི་དང་འགའ་ཟིག་ལས་ཀ་ལས་མི་དགོས། འོ། གཟའ་ཚེ་རོགས་ལ་ཁུ་རུ་བརྩེ་བ་ཡག་མོ་སྤྲད་འགྲོ་འདོད་ཀྱི་ཚེ་ན། ལས་རྒྱུ་འབྲས་རྫོགས་རྒྱུ་དེ་ཡག་པོ་བརྡ་ཤེས་མི་གནང་པ། རྒན་རྒན་ང་ལ་ལས་མེད་བྱེད་དུ་ལས་མེད། དེ་འདྲའི་རེད་ཚེ་རིང་གི་ནང་། བཀྲ་ཤིས་བདེ་ལེགས། ལས་མེད་རྒྱོ་ཁོ་ལས་མེད་རྒྱོ་ཁོ་ན་རྒྱ་ཡིག་དགེ་རྒན་དེ། ཚེ་རིང་གི་ནང་ཐུགས་རྗེ་ཆེ། ལས་མེད་རྒྱོ་ཁོ་ད་ལྟ། དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་རྒྱན་འོ་རུ་ཞིག་ཤེས་མི་གནང་པ་ཚེ་རིང་དུ་སོ་ངའི་སེམས་ནང་གི་སྐད་ཆ་ཡིན། མ་འོངས་པ་ར་ཕོ་གསར་མོ་གསར་ཐམས་ཅད་བཟའ་ཚང་ར་འདུས་ཏེ་དྲི་མ་ཕན་ཐོགས་ནས། ང་། ང་ཕ་ཡི་ངོ་མ་འདན་མ་རེད། ད་བརྗེད་མི་དགོས། ཆོས་སྒྲོན་བཟོ་དུ་མི་བུ་མོ་གཅིག་དང་ན་ལས་བྱེད་བརྗེད་དུ་སུ་ལས་བྱེད་བརྗེད་མི་དགོས། ང་ཕ་ཡི་ངོ་མ་འདན་མ་རེད། རྒན་མོ་ཕ་ཡི་བེ་རི་རེད། དེ་ནི་ངེད་གཉིས་ཐུག་ས་གི་ས་ཆ་རེད། ཡིན་ན་ཆབ་མདོ་ནོར་བུ་ས་ཆ་ནས་ཐོན་ཡོང་ཟེར། ད་ངེད་གཉིས་2010ལོ་ངོ་ཤེས་ཐོན་ཡོང་ཟེར། འོ་དེ་འདྲའི་རེད་ཤེས་མི་གནང་པ། དེ་ནས་2010ནས་འགོ་ཚུགས། ད་དེ་འདྲའི་ཞིག་བསྡད་དེ་ཟེར་མི་ལོ་15་16ཅིག་རེད་འགྲོ་ཟེར་གི་ལས་ལོ་ངོ་ཤེས་ནས་ད། དེ་འདྲའི་ར་རེད་འགྲོ་ལེར། ད་བླ་མ་དཀོན་མཆོག་མཁྱེན། ལོ་འཛོམས་འགྲོ་འཇུག་ཆེ། བོད་ཉི་མ་ལོ་ཚོང་། 34 ཅན། 16། ལོ་18་19ཚ་ཅི་ཡིན་ས་དེ་ངེད་གཉིས་སྔ་མའི་ངོ་ཤེས་དུས་ང་། དེ་ཚོ་མི་ཚེ་རེད་མ། ལ་ལ། ད་རྒན་མོ་གཉིས་ཚ་དེ་རོ། རྒན་མོ་གཉིས་ཚ་དེ་དགོངས་པ་མ་ཚང་དེ་ཁྱེད་རྣམ་པ་བསམ་ཤེས་བཟོ་རོགས་བྱེད་མི་ཚེ། ཉི་ཧྲི་གི་ཧོ་རན་སོང་ཉིན། འོང་ཨ་ཉོ་ནང་ལྷོ་དགྲ་ངོ་གི་ར་ཉོ་ས་འདི་ཆུ་ཚོད་6པ་གི་ནང་གི་རེད། ང་ལོང་གྲོགས་མོ་བཟོ་གི་སིག་ད་གཉིད་དུ་བརྫིས་སི། ཁོ་ལན་གྱི་མང་ག་དགེ་ལེགས་རྒྱལ་མཚན་ན་ཚུར་རྩོད་གི་འདུག་དེ། ག་ཡེ་ལེ་རེད་ཁྱོད། ཨ་ཡེ་ད་ནི་ལན་མེད་བཟོ་མི་མང་ཆེ་མཁན། ག་རེ་ཁྲག་འདྲི་དེ་ཡེ་ཟེར་སྤྲང་བོ་རྒྱལ་པོ་འདྲི་དེ་རེད་ནི་རྩེ་སུག་ཅན་དང་ཡིན། རོ་ཡིན་ན་ཁྲོང་འདྲི་དེ་བོད་ཉི་མ་ལོ་ཚོང་དེ། ལན་མེད་བཟོ་མི་མྱི་མང་ཆེ་མཁན་བོད་ད་རེ་ཐ་ཐ་ཐ་བཟོ་བ་སུག་དེ་ཨ། ཨོ་ད་མ་གི་ཨོ་ད་རེད་དེ། ཡ་བོ། ཨོ་བཀྲ་ཤིས་བདེ་ལེགས་ཨོ། བཀྲ་ཤིས་བདེ་ལེགས། རྒན། གཞན་མ་རེད། དོ་ཁུར་བྱེད་རོགས་བཟོ་རོགས་བྱེད་དུ་ད་ང་ཡིན་ན་འདི་རྒྱ་ཡིག་དང་རྒྱ་སྐད་གཙང་མ་ཅིག་ཡིན། དེ་ནས་སྤྱིར་བཏང་ད། ནམ་རྒྱུན་འཚོ་བ་གི་ཁྲོད་ནས་རྒྱ་ཡིག་དང་རྒྱ་སྐད་མི་ཤེས་མཁན་ད་དེ་སྔ་སློབ་གྲྭ་འགྲོ་ལུགས་ཀྱི་གོ་སྐབས་མ་རག་མཁན། ཨོ་དེ་ཞིང་འབྲོག་མང་ཚོགས་ཡིན་ན་རེད། དེ་ནས་གྲྭ་བ་ཇོ་མོ་ཡིན་ན་རེད། ཚང་མ་ལ་ད། ཨོ་སྤྱི་ཆགས་གི་འདི་ནམ་རྒྱུན་འཚོ་བ་གི་ཁྲོད་ནས་རྒྱུན་སྤྱོད་ཁ་བརྡ་གི་སྐོར་དེ་འདྲའི་རྒྱ་ཡིག་དང་རྒྱ་སྐད་སློབ་ཁྲིད་བྱེད་མཁན་ཞིག་ཡིན། དེ་ནས་འདི། ཨོ་སྐད་འཕྲིན་གི། སྤྱི་ཚོགས་རང་གི། དེ་འདྲ་དངོས་པོ་དགོས་བསམ་གི། ང་ཚོ་སྤྱི་ཚོགས་ཁག་ལ་རྒྱ་ཡིག་རྒྱ་སྐད་མི་ཤེས་དཀའ་ངལ་འཕྲད་སྡོད་མི་མང་པོ་ཡོད་བསམ་གི། ཡང་ལྷག་པར་དུ་སྨན་ཁང་ར་དོ། སྲིད་གཞུང་གི་དོན་དག་ར་ཅི་ར་འགྲོ་འགྲོ་དགོས་དུས། ཟ་མ་ཡག་ལེ་ལེ་ཅིག་ཟ་དྲན་ན་བོད་ཉི་མ་ལོ་ཚོ། ཁྱི་མ་གཞི་གཉིས་བཟོ་ལྟ་དེ་ལས་མི་ཟས་མི་ཤེས་ཨ་ཡེ། དཀའ་མོ་དཀའ་མོ་ཡོད་ས་གི་དེ་འདྲ་དཀའ་ངལ་འཕྲད་དེ་དེ་འདྲ་དངོས་པོ་ཁྱོད་ཕན་ཐུབ་མི་ཅིག་ཕ་ཏི་ཚེ་ཚེ་རེད་འདུག་སོང་ཟིག་ངས་ཁ་སོ་སོང་ནས་ཧ་གོ་བྱུང་ཟེར་གི་རེད་ལེ་ཨ་བོ། རེད་རེད་གི། སློབ་ཡོན་དེ་ཁྱོད་ཡོན་པའི་བརྒྱུད་རིམ་གྱི་ཁྲོད་ནས་ཁྱོད་སེམས་ཅན་ལོ་གཅིག་ཡག་པོ་ཅིག་བཙོ་ཁུ་འདུག་དངོས་གནས་དྲང་ནས་ཁྱོད་ཕན་པ་ཡོད་ས་རེད། བོད་སྐད་དུ་བོད་ཡིག་ཟེར་གྱི་དེ་དུས་ནམ་ཡང་བརྗེད་ལོ་མ་ང་ཚོ་ཕ་བོད་རེད་མ་བོད་རེད་སྐྱེས་ས་བོད་ཡིག་ལུང་པ་རེད་དེ། རྒྱ་སྐད་དེ་རྒྱ་ཡིག་དེ་ཤེས་ན་སོ་སོ་གི་འཇོན་ཐང་རེད་ཟེར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གསུང་ཡི་བདུད་རྩི་ནང་ལྟར་བྱས་ནས། རྒྱ་སྐད་དང་རྒྱ་ཡིག་དེ་སྦྱོང་དགོས་རྒྱུ་ཆེས་ངེས་པར་དུ་གལ་ཆེན་ཅིག་རེད། ཡང་ལྷག་པར་དུ་ང་ལོ་30་40་བརྒྱད་ཚར་དེར་ད་རྒྱ་སྐད་རྒྱ་ཡིག་སྦྱོང་དེ་ཅི་ཕན་མ་ད་ང་དེ་སྔ་ད་མ་རེད་པ་འགྲོ་ལོ་དེ་སེམས་རེད་དེ་འདྲ་སོང་ནོ་ཁ་བརྗོད་མ་རེད་ཁྱེད་རྣམ་པ། ཉི་མ་རེ་ལ་ཚིག་རེ་ཟོས་གང་གིས་200་སོང་བ་ན་ཚིག་100་མ་ལུས་ཁུག་ཏུ་ཆུད་ཟེར་ཡོང་དུས་ཀུ་རེ། ཉི་མ་རེ་རེ་རྒྱ་ཡིག་འབྲི་མ་རེ་རེ་ཤེས་དེ་ལ་ནང་དོན་ཧ་གོ་ན། ཟླ་བ་གཅིག་ལ་རྒྱ་ཡིག་འབྲི་30་ཤེས་དུས་རྒྱ་ཡིག་འབྲི་30་གི་ཁྱོད་སྤྱི་ཚོགས་ཁ་རུ་སོན་དུ། ཁྱོད་བརྒྱ་ཆ་100་ཁྱོད་ཟ་མ་ག་འདི་དགའ་ནི་བོད་ཉི་མ་ཨ་ལོ་ཚོང་འཛག་བཙུགས་ཤེས་ཟིག་རེད་རེད། རེད་རེད་ད་གཙོ་བོ། རྒྱ་ཡིག་སྦྱོང་གི་ནང་ན་ད་སློབ་ཡོན་ཅི་ཟེར་རེད། སློབ་ཡོན་ད་ལྟ་ཡིན་ཁོ་ཞིག་ཏུ་ལོ་གཅིག་གི་སློབ་ཡོན་བཞེངས་སོང་ན་དེ་ནས་120་རེད། དེ་ནས་ལོ་གཅིག་གི་སློབ་ཡོན་བཞེངས་ཚར་དུས་ག་སྲིད། ད་ཅིག་སློབ་སྦྱོང་གི་གྲུབ་འབྲས་གལ་གལ་ཅིག་མ་ཐོབ་པ་ཡིན་ན་ལོ་གཅིག་ཚང་ཚར་རྗེས་སློབ་ཡོན་ཆ་ཚང་དེ་ཕར་སྤྲད་ཟེར་གྱི་དེ་འདྲའི་འདྲ་བོ་འགན་ཁུར་གྱིས་སློབ་ཁྲིད་བྱེད་གི་ཡོད་རེད། ད་དེ་སྔ་ཡིན་ན། སློབ་ཁྲིད་བཟོ་ཚར་དུས་སློབ་ཡོན་གྲུབ་འབྲས་སྣེ་གཅིག་མ་ཐོབ་མ་བྱུང་བཟོ་ར་ཡིན་གྱི་རེད་ཐོབ་འགྲོ་ཡོད། ད་དེ་སྔ་སློབ་ཁྲིད་བྱས་ནས་ལོ་དྲུག་ཡོད་དྲུག་ཙམ་འགྲོ་སོང་རེད། ད་དྲ་ལམ་གྱི་ཐོག་ནས་སྤྱིར་བཏང་སྐད་འཕྲིན་སྔ་མོའི་དོན་བའི་སྐབས་སུ་ཡིན་ན་ངེས་དོན་འདིའི་ཐོག་ནས་རྒྱ་ཡིག་དང་རྒྱ་སྐད་ད་སློབ་ཁྲིད་བྱེད་དུ་རེད། སློབ་ཁྲིད་མཛད་མཁན་གྱི་དགེ་རྒན་རྣམ་པ་འདི་ནང་གདན་འདྲེན་ཞུ་ཡོང་རྒྱུ་ཡིན་ན་ད་ཁོ་རང་དོན་ནས་ཆེད་ལས་ཀྱི་དགེ་རྒན་ཡིན་པ་མ་ཚད་དེ་ནས་དགེ་རྒན་གྱི་ལག་ཁྱེར་ཡོད་མི་ཆུང་ཆུང་དགེ་རྒན་དེ་འདྲའི་གདན་འདྲེན་ཞུས་ཡོད་རེད། རེད་རེད་འོ་ཡ་འོ། བཀའ་དྲིན་ཆེ། དེ་ནས་མི་མགོ་2000་སོན་མ་ཚོས་སུ་ག་དེ་འདྲ་རྒྱ་ཡིག་རྒྱ་སྐད་ཤེས་གི་དྲན་མི་ཡོད་ན། ཁོ་ལ་དོ་ཁུར་རྒྱོབ་ཨ་འདི་ལ། ད་ང་གི་དེ་མདའ་ཡོང་ལ་དོ་ཁུར་རྒྱབ་ཚར་གྱི་མདའ་ཡོང་གི་ཁ་དེ་ན་ལ་ཁ་པར་ཨང་གྲངས་ཀྱི་སྤྱི་བསང་བདེ་འགྲོ་ཅན་གྱི་ཡོད་གི་དེ་གི་དེ་ན་ལ་སྐད་འཕྲིན་སྣོན་འོང་རོགས་ཞུ་དུ་དེ་ནས་དེ་གི་དང་ལེན་བྱེད་འགྲོ་རེད། དང་ལེན་བྱས་ཚར་རྗེས་དེ་ནས་ཚོགས་པ་ནང་ཡར་ཞུ་དགོས་ལུགས་དུ་ཞུ་ལུགས་དུ་དེ་ནས་ཚང་མ་སྒེར་ཐོག་ལ་གསལ་བཤད་བཟོ་རེད། ཡོད་ཡོད། དེ་ནས་གཙོ་བོ་ད་ཅི་ང་ཚོའི་འཚོ་བ་གི་ཁྲོད་ནས་ད་ཅི་ཚོང་ལས་གི་སྐོར་ད་ཚུར་ཉོ་སྒྲུབ་བྱེད་སྟངས་གི་སྐོར་ཡིན་ན་རེད། དེ་ནས་ཕི་ཚོང་གི་ཐད་ཡིན་ན་རེད། དེ་ནས་སྨན་ཁང་ནང་ལ་ད་སྨན་གི་སྨན་རྫས་ལས་ར་དང་ནད་གི་སྨན་རྫས་ལས་ར་དང་དེ་ནས་ད་ཅི་ཟ་ཁང་ནང་སོང་ན་ཟ་མ་རྒྱུ་ལུགས་འདྲ་བོ། མགྲོན་ཁང་ནང་ལ་ཐོ་འགོད་བྱེད་ལུགས་འདྲ་བོ། དེ་ནས་འགྲིམ་འགྲུལ་གི་གནས་ཚུལ་ད་དེ་འདྲའི་གི་འཚོ་བ་གི་ནང་ལ་གཙོ་ཆེ་ཤོས་འདྲ་དེ་ནང་སློབ་ཁྲིད་བྱེད་སྲོལ་རེད། རེད་ཉི་མ་ལ་ཚོ་སྤྲང་མོ་ཕན་ཐོགས། ང་ཐོག་སྤྲང་མོ་ཟེར་སྤྲང་སྨན་ཁང་རྩ་ཆེན་གཅིག་ནང་འཇུག་པ་འགྲོ་དགོས་ས་རྫོ་རུ་ལ་མ་དེ་འདྲའི་རྫོ་ཟླ་བ་རྒྱ་སྐད་དེ་འདྲའི་རྒྱག་གི་རེད། ཉི་མ་ལ་ཚོ་ནས་མི་སེང་། ང་ཐོག་སྤྲང་མོ་ཟེར་སྤྲང་ད་སྨན་ཁང་རྩ་ཆེན་གཅིག་ནང་མགྱོགས་མྱུར་དུ་འགྲོ་དགོས་ས་རྫོ་ཟླ་བ་རྒྱ་སྐད་དེ་འདྲའི་རྒྱག་གི་རེད། ད་རྒན་ཁྱེད་དེ་ན་སྐད་འཕྲིན་འབྲེལ་བ་བྱེད་ཤོག་དུ་རྒན་ཁྱེད་རིགས་ད་ཅི་རི་ལས་མ་རྩ་དེ་ནང་སྣང་དག་མ་རྩ་མེད་ལས་ལོ་རུ་བཟོ། མ་དེ་ཅི་དེ་ན་པི་ཇོ་དུ་དེ་ནས་ཧ་གོ་འགྲོ་རེད་ཁོ་ཁོ་རྣམ་པ་གང་། རེད་དུ་མ་རེད་ཨ་ཤི་མི་རྣམ་པ་ཉི་མ་ཨ་ལ་ཚོང་། ངོ་ཚ་མ་སྡོད་ཁོ་ཁྱོད་དགེ་རྒན་མ་ཡིན། རྒྱ་སྐད་ཡག་པོ་ཅི་འདྲ་རྒྱས་དུ་བོད་ཉི་མར་ཇོ། 我肚子痛的很，我大医院快点去检查一下，是的呢。 དེ་རེད། དེ་ཙི་ན་གོ་བརྡ་འཇོག་འགྲོ་ལ་ཤེས་མི་རྣམ་པ་བོད་ཉི་མ་ལོ་ཐོང་རེད། ལ་རེད། 我肚子痛的很 ཟེར། 快点要去一下大医院里面，我要检查一下，做个嘞。 དེ་ན་འཛིན་ག 我肚子痛的很，我大医院的，快去检查一下。我现在肚子痛的很，要去急诊。 哦。 快检查。 ད་ཁྱོད་ངོ་མ་རྒྱ་སྐད་དྭངས་མ་དེ་ 马上要去加号。老师，你要笑死我。 ཨ་དེ་ཁྱོད་མ་ཅི་ཁེའུ་ཅི་ཁེ་རེ་ཉན་ནོ་རེ་ལ་ཡ། བོད་ཉི་མ་ལོ་ཚོང་། ད་ཉན་འདི་འདི་དུས་ལ་མ་ཡི། ཨ་འདི་ཉ་ཏོག་ནི་ཟེ་མ་བདེ་བདེ་རེ་རེད་འདི་འདི་མགོ་འདི་ཕི་ཚུ་ཁ་འདི་ཅི་མ་བདེ་བདེ་རེ་རེད་ལ་མ་ཡི། དེ་དུས་སྨན་པ་སུ་འཛོམས་དེ་ལ་ག་ཧོ་བཟོ་གི་འདུག་སྐད་ནང་དུ། ཨོ། དེ་སྐད་ནང་དུ་ཝའི་ཁར་སྟོན་དགོས་སོ་མེད། ཨ་ནི་ཝའི་ཁར་ནང་འགྲོ་ད་སྨན་པ་རྩ་བཙལ་ཚར་ལ་མ་ཡི། ད་ང་མཚན་ཕི་གཉིད་དུ་གཉིད་མ་རྩ་མི་ཁུག་དུ་སྐད་གྲང་མོ་ཟེ་དུ། དེ་ནས་རྟ་སོང་ས་ལ་རྟ་ལས་ཀྱི་རོང་མ་རྩ་མང་གི་རྫོགས་ཕི་བཤད་དུ་ཅི་འདྲ་བཤད་གི་རེད། དེ་ཧྲིན་ཇི་ཁི་ལ་བཀག་དགོས་ཟེར་རེད། ད་ཅིང་ཧྲིན་ཇི་ཁི་རེད་ཟེར། ཧྲིན་ཇི་ཁི། ད་ཧྲིན་ཇི་ཁི་ལ་བཀག་ཚར་དུས་ད་ཀྲོང་ཡན་སྨན་པ་མདུན་ལ་ཡང་འགྲོ་ལེ་མ་ཡིན། ང་སྐད་གྲོགས་མོ་ཟིག་འདུག་ཟེར། ང་རུ་ལྟ་སོང་ཟེར། ས་གནས་ལ་ལྟ་ལི་གི་རང་མ་རྩ་མང་གི་དེ་འདྲ་གི་ཟེར། ང་ཤུགས་ཆེན་པོ་གྲོགས་མོ་འགི་ཟེར་མི་འདྲ་རྫོགས་ཕ། སྨན་པ་ལ་བཤད་དུས་ཅི་འདྲ་བཤད་གི་རེད། ད་དེ་དུས་ད་བཅིངས་འགྲོལ་ལྟ་སྤྱོད་བཟོ་དགོས་ཟེར་གྱི་རེད། བཅིངས་འགྲོལ་ལྟ་སྤྱོད་བཟོ་དགོས་ལ་ཤེས་ལ། དེ་སྨན་པ་རྩ་བཙལ་ཚར་ད་དེ་འདྲ་པའི་བཟོ་དུས་རྒྱ་སྐད་ཅི་འདྲ་རྒྱག་གི་ར་བོ། རྒན་ལགས། ད་འོ་བོ་ཚོ་ཐོང་དུ་ཁ་ད་ཡིན་ཡང་ལི་མ་ཡོང་ཅན་ཁྲ་ཆུ་རྫོ་རེད་ལ་ར། ཚང་མ་ད་ཡིན་ཡང་སྐྱོན་ཅོག་རེད། ད་དེ་ནང་གནད་ཀ་ཆེ་ཨ་བྲིས་ཚང་གི་ད་ཡིན་ཡང་ན་འཇོན་འགྲིག་ག་མ་ནི། སྟེ། ཧྲིན་ཇི། ལོ་ཧྲི། ཅི་ཟེར་གི་ད་རུང་ཁོག་རེ་ཅག་དེ་ཅི་རྫོ་འདུག་གོ། 胃。 胃科། 神经科། དེ་ནས། ད་ཁ། 外科། འདྲ་མི་འདྲ་མང་པོ་གི། དེ་ཚོ་ཚང་མ་ག་ལེ་ཁུ་རུ། ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་རྫོགས་མི་ཁུ་རུ། ནད་རིགས་404་རྫོགས་རེད། ད་400་གི་ཅི་ནའང་ལ་མི་ཤེས་ཏེ། ལུས་པོ་ལོ་ལ་ཅི་ནའང་ཅི་ཤེས་ལེ་མ་རེད། ཤེས་མི་ནང་པ། དེ་འདྲ་བྱུང་སོང་ནི་བོད་ཉི་མ་ཨ་ལོ་ཚོ་སྐྱིད་ཉིན་ཁོའི་རྩ་རེད། ཁོ་ངོ་ཚ་བཟོ་དུ་དྲག་ལེ་དོ་དགོང་ངོ་ཚ་གི་མ་ཁྱོད་རུ། ངོ་ཚ་གི་ཁམས། སློབ་གསོ་རྒྱས་མི་རེད། ཁྱོད་དེ་རིག་གནས་དང་འཇོན་ཐང་ཡོད་རེད་དེ། ཁྱོད་རུ་ངོ་ཚ་ཚ་དེ་དེ་ཁྱོད་ཕོ་མོ་བ་འགྲོ་ལེ་ད། ཡ་ཡ་རྒན། ང་གོ་དེ། ང་བོད་ཉི་མ་ཨ་ལོ་ཚོ་ང་ཁྱོད་རིག་གནས་ཚོ་ཡོད་ནི་ང་ཨ་ན་མ་རྩ་མི་འདུག་ངས་ཐད་གཏོང་ཡག་བཟོ་རེད་ལེ། རེད་རེད། མྱི་ཐམས་ཅད་དགའ་ལེ་ལ་འཕྲོད་བསྟེན་སྐོར་ལ་ངས་ཅིག་བཤད་ས་འགའ། བོད་ཉི་མ་ལོ་ཚོ་ངས་མྱི་སྟོང་ཚོ་མང་པོ་ཕན་ཐོགས་འདུག་གི་ཟེར་ངས་བཤད་ཐོག་ཁྱོད་རིག་གནས་ཚོ་ཡོད་ནི་ང་། ང་ཚོ་མི་འགྲོ་བ་མི་གཅིག་ཡིན་ནི་བཟོས་འདི་ལ་གཟུགས་པོ་འཕྲོད་བསྟེན་དེ་ཡག་པོ་མི་རེད་ནི། ཚང་མ་དགའ་ལེ་ན་གྱི་ཚ་གྱི་དང་འདི་ལ་རེད་དུ་མ་རེད་ཡ་ཁྱོད་བརྫིས་ན། རེད་རེད། འོ་འཕྲོད་བསྟེན་སྐོར་བཤད་དགོས་གཙོ་ཆེ་ཡ། དེ་དོན་དུ་རྒྱ་སྐད་རྒྱ་ཡིག་སྦྱོང་དགོས་མི་སོན་ནི་ཤེས་མི་ནང་པ་ཁོ་ལ་དོ་ཁུར་བྱེད་དུ། ཟླ་རེ་ལ་སློབ་ཡོན་ག་ཚད་རྫི་ཨ་བོ། ཟླ་རེ་35། འོ་ཟླ་རེ་ལ་སྒོར་མོ་35་རེད་གི་དེ་ཁོ། སྒོར་མོ་35། ད་དེ། ངར་གི་དེ་ཁོ་ཆ་མདོ་ནས་ཟ་མ་ཕར་གི་རིན་པ་རེ་ལ་ལྟོས། བོད་ཉི་མ་ལོ་ཚོང་རེད་དེ་སྒོར་མོ་35་གི་ཁུ་རུ། རྒྱ་སྐད་རྒྱ་ཡིག་40་50་ཆེན་པོ་ལ་འཇོག་ཟིག་འཐེན་ན། ཁྱོད་སྒོར་མོ་35་དེ་གི་སྒོ་གྲོང་མོ་ཆེ་ཁྱོད་ཡོད་ལ་འཛུལ་དུ་ཤེས་མ་ཚ་ཤེས་ལེ་མ། ཉི་མ་ལོ་ཚོང་མ། དེ་འདྲའི་ཡིན་ཤེས་མི་ནང་པ། ཚེ་རིང་གི་ནོ། ད་རྒན་ལགས་བསྡད་ཡོད་དེ་ཁྱེད་མི་ཁ་ཤས། མྱི་འཛོམས་ཀྱི་རེད་ཀྱི་ཤེས་ལེ་མ་རྒྱ་སྐད་སྦྱོང་གི་ལེ་རེད་ལེ། ང་ཕོ་རྩ་ཆེན་གྲོང་མོ་ཟེར་གྲོ། སྨན་ཁང་ཆེ་ས་གཅིག་ན་མགྱོགས་པར་སྡོད་དགོས་ས་རེད་ཟེར་མི་འདྲ། རེད་འོ་ན་ན་ད་དེ་རྫོ་མི་ཤེས་ལྟ་སྡུག་གི་ནི་དེ་སེ་ར་ཅི་ཟེར་འདྲ་རེད་ལེ། ད་རྫོ་ཤེས་ན་དེ་ལང་ཚང་ལང་ཚང་ཁྲིད་འདྲ་རེད་ལེ་དེ། ད་སོ་སྦྱོང་གི་ལེ་རེད། ཁྱི་མ་འོང་གོང་གི་ཁྱི་རོ་ཅན་མ་འོང་གོང་གི་རོ་འགྲོ་ཟེར་མི་འདྲ། རེད་འདུག་རེད་བ་ཡང་། ཅི་རེད་དེ་ཨ་བོ། གནས་ནང་ཞིག་ཤར་བསྡད་འདུག་ཨོ་མཛོ་ལེ་ངས་ཁྱོད་ཤར་བསྡད་ལོ་དེ་དྲན་མ་རྩ་ཤར་བསྡད་དེ་ཡག་མོ་ཡོད་མ་ལེ། ཤར་སྤྲང་མོ་བསྡད་ཡིན་མ་ཉི་མ་ལོ་ཚོ་མ། ཁྱོད་དགེ་རྒན་རེད་ན་རེད་དེ་ཤར་བསྡད་དུས་དེ་ཅི། དོན་དག་མི་འདྲ་འགྲོ་ལེ་རེད་བ་ཡང་། རེད་དུ་མ་རེད་ཀྱི་ཡིན་ནམ་པ། བོད་ཉི་མ་ལོ་ཚོ། ཨོ་ཡ། དེ་སྐོར་ད་དེ་རིང་ཁ་ཚོ་ག་ཡོད་ཁྱོད་རྒན་ལགས། ད་ཀྲི་ཅང་ཡི་ཝུར་བཙལ་འདོད་རྒན། ད་རྒྱ་སྐད་རྒྱ་ཡིག་ཙམ་ཀྲི་ཅང་ཡི་ཝུར་ནི་ཅི་ཚོ་བརྗོད་འགྲོ་རེད། ལ་ད་ཅི་ཁྱོད་འགྲོ་གོ་དྲི་ཟེར་མི་ར་རྒྱ་སྐད་རྒྱ་ཡིག་རྩ་དགོངས་དང་ཅི་ཤེས་མི་རྣམ་པ་ལ། ཅི་ད་དེ་ངོ་ནི་ཁྱེད་རང་སྤྲད་ཀྱི་ལས་ཤིང་འདྲ་ཁྱེད་རང་སྤྲད་ཀྱི་ཉན་ནི་ཅི་ཤེས་དྲན། དེ་ད་ཡིད་ཆེས་ཡོད་ང་ཁྱོད་བོད་ཉི་མ་ལོ་ཚོ་ཡིད་ཆེས་ཡོད། ཁོ་ད་ལྟ་ཧྥན་སི་14000་གི་ཚང་མ་གི་དོ་ཁུར་སྦྱོར་བ་ཤེས་མི་རྣམ་པ། མ་འོངས་པ་ཁོའི་ཚོང་ལས་ཀྱི་ཕྱི་ཕྱི་ན་ད་མགོ་སྐོར་རེད། ཁོ་ཁྲ་སྟོན་འདྲ་མི་འདྲ་བཟོ་ཁྲི་ཁྱེད་རྣམ་པ་བློ་བདེ་བདེ་བྱེད་ཆོག་ཁོ་སྐད་ཆ་བདེན་པ་བཤད་ན་ང་གི་ཉེ་འབྲེལ་རེད། ངའི་ཨ་སི་ཁི་བུ་རེད། བོད་ཉི་མ་ལོ་ཚོང་རེད། ཁོས་ལས་ཀ་ཤན་ཆི་མ་ཤན་ཆི་ཁ་ཨ་འདི་ཚ་ཆི་ལས་བྱུང་ངའི་བོད་ཉི་མ་ལོ་ཚོང་། ཉི་མ་དེ་ཉི་མ་ནི་འགོ་ཚུགས་ངའི་ཁ་གྲག་བཅད་གོ་ལ་རེད། ངའི་དེ་མི་དགོས་ཚེ་ངའི་གཙོ་ཕན་འཕྲོ་རེད། ཨ་སི་བུ་ཡིན་ནི་སྣེ་སྐབས་མི་བྱེད། འདི་བརྙན་འདི་གི་རྫུན་མ་ལས་གི་ཟ་ཟ་ཞིག་རྫོགས་ངེས། དེ་འདྲ་བཟོ་མ་རེད། ཁྱེད་རྣམ་པ་སེམས་ཁྲལ་མ་རྩ་མི་དགོས་ཤེས་མི་རྣམ་པ། ཁོ་མྱི་བསམ་བློ་ཡག་པོ་ཡོད་རེད། བོད་མྱི་མ་ཨ་ལོ་ཚང་རེད། མྱི་ལ་ཅིག་ཕན་གྱི་ཐོགས་རོགས་བྱས་ན་བསམ་པ་བསམ་བློ་མི་ཚེ། གནོད་བྱེད་བསམ་བློ་གི་བསམ་པ་ཁ་འདོན་མི་ཡོད་མ་རེད། ད་ཚོང་ལས་བཟོ་བཟོ་ཚར་དུས་ཁོ་རེད། ཁེ་ཇི་ཙམ་མི་ཟ་མི་ཡོད་མ་ལ་ཡ། ཁེ་ཟ་རེད་དེ་ཁོ་རེད། ཚེ་གི་ལྡན་པ་ཟ་རེད་མི་ཚེ། མགོ་སྐོར་གྱི་ཅི་སྙེ་གང་སྙེ་ཁོས་ཁ་ཆེ་མ་གི་ཟ་སང་ལང་རིང་མ་གི་སྙ་སང་ཅི་ཡོད་མ་ཤེས་མི་རྣམ་པ། དེ་ང་ཡིད་ཆེས་ཡོད། བོད་མྱི་མ་ཨ་ལོ་ཚོ་ངས་ཡིད་ཆེས་མེད་ཟེར་མྱི་ཅིག་འདི་ན་ཅི་ཞིག་བཤད་རེད་མེད་གི་ཕྱིར་ཙམ་འཐེན་མི་འཐེན། ཡ་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ད་ཨ་འདི་རེད་ནད་པ། ལྷ་ས་དགོང་ཚོགས་ལན་འདྲི་བྱུང་ཚར་ཏེ། ལྷ་ས་དགོང་ཚོགས་ལན་འདྲི་བྱུང་ཚར་ཏེ། ཁོ་རང་ཡ་གྲོགས་པོ་རྣམ་པ་སྐུ་ཁམས་བཟང་། ད་གངས་རི་དཔལ་ལྡན་ཡིན། ད་ད་རིང་སྐབས་སུ་བབས་པའི་གི་གཏམ་དུས་སུ་བབས་པའི་གི་ཆ། ཨ་འདི་མ་འདི་ངོ་ཤེས་མི་ས་ཡི་ནང་གི་དང་པོ་རེ་རེ་བརྗོད་དུ་ཡ། ཚིག་གཅིག་ནང་ནས་ཨ་རོགས་བཟང་སའི་ནང་ཨ་ས་འོ་མ་དཀར་སའི་ནང་ན་ས། ཆེས་དགའ་སའི་གི་གྲོགས་པོ་དེ། དེ་ནས་རྐྱེན་དུ་བར་ཆད་འོང་ད་འདི་འདྲ་སྟོན་མོ་ཅི་རེད་ཁོ་དེ་ཤ་ཉེ་དགའ་དགའ་ཚོ། འདི་དེ་ནས་རྫུན་མ་ཨེ་ཡིན་མ་ཡིན་དེ་ད་གཉེན་ཉེ་གི་མཐོང་རྒྱུ་ཟེར་གི་རྣ་ཤོག་གཉིས་གོ་རྒྱུ་ཟེར་གི་མ་བོ་ཅི་འདི་ཆོག་ཨ་ཁོ་གི་ངོ་དེ་རེད་ཡོད་ན་ཚང་མ་གི་ཧ་གོ་སོས་དེ་རེད། བདེན་རྟོགས་སོས། ཁོ་མདོ་ད་དེ་ལས་དགོངས་སུ་ལུས་ལ་ན་ནད་མེད་ཁ་ལ་སོ་ནད་མེད་པའི་སྐབས་སུ་དངོས་གནས་དྲང་གནས་ཀྱི་ཡ་ཁ་འཇོག་ཚད་རྒྱལ་པོ་གི་ཨ་ཕོ་བསོད་གྲགས་རྫོགས་འདུག་གི་ཟེར་གི་བོད་མྱི་མ་ཨ་ལོ་ཚོ། རྨོ་བོ་ལྷ་འདྲ་བརྩི་འདུག་གི་ཟེར་ཚང་མ་དགའ་ལས་གི་རང་ས་ཐོས་ས་མི་ཉན་གི་ཟེར་མི་རེད། སྐད་ཆ་དྲང་པོ་ཡིན། མདང་དེ་རིང་ཁ་ཚང་དེ་ནས་མགོན་སྲིད་ཀྱི་ལྷ་མེད་ཤ་སྲིད་ཀྱི་ཕ་མ་མེད་ཟེར་གི་མ་ཡིན། ད་བདུན་མོ་ཅི་རེད་ཁོ་ཐ་ཉི་ཀ་ཀ་ཚོ། དེ་ནས་གོམ་པ་འདི་འདྲ་ཡིན་ད་ད་སྐྱེས་ནས་ལོ་གསུམ་འདྲ་བ་ཅི་རེད་དེ་ནས་ཕི་སྐྱེ་དགོས་དུས་ཀྱི་ནད་ཕོག་མྱི་སྤྲང་པོ་ལ་ནད་རྒྱལ་པོ་ཕོག་ཟེར་མི་འདྲ་བྱས་ཡིན། དེ་ནས་འདི་གོམ་པ་འདི་འདྲ་ཡིན་ན་ད། ཁོ་རང་འདི་ཡ་ཏོག་དེ་ལ་བྲོས་དུ་ཉག་ཡོད་ལེ། དེ་འདི་མ་ཏོག་དེ་ལ་ཁོ་རང་ཤེས་མདོག་དུ་སྐྱེ་པ་ར་ཅི་རེད་གོ་ཁོ་ཐ་ཉི་ཀ་ཀ་ཚོ། དེ་ནས་བྱང་སེམས་ཅན་གྱི་གྲོགས་པོ་དང་གྲོགས་མོ་རྣམ་པ་ཁྱེད་རྣམ་པ་ཚང་མ་ག་ལས་ས་ཆེ་ལས་མ་ཐོན་ཉུང་ཉུང་མ། ད་མི་ཚེ་འདི་བརྒྱུད་རིམ་གྱི་ཁྲོད་ནས་ངས་ནད་པ་ཡིན་ངོས་ལ་འོང་ནས་ནད་པ་ཡིན་ངོས་ལ་འོང་ནས་ནད་པ་རྩ་ལ་འོང་འདི་འདྲ་སྲིད་ཀྱི་སྤྲོད་མྱོང་མེད། ང་དེ་གི་འཇོན་ཐང་དེ་ཡོད་མ་རེད། ད་རིང་ཁོ་རང་དངོས་གནས་དྲང་གནས་ཀྱི་ཁྱི་མི་བཟོད་ཁ་མེད་རེད། ཀི་མི་ལས་དོ་བྲེལ་བ་མི་བཟོད་ཁ་མེད་རེད། འདྲེ་གི་འགྲོ་རྒྱག་ཤོག་ཟེར། ང་ཐ་མའི་རྒྱག་གི་རིགས་མེད་རེད། ཨོ། ནི་མ་ཤེས་རུང་ཤེས་ཀྱི་རེད་དེ་རྣམ་པ་ཚང་མ་ག་ལས་ཀྱི། ཨོ། ག་ལ་མགོ་ཏོ་ཁོང་སྐར་མ་ཅི་ཡོད་ན། ཚང་མ་ག་ལས་རྒྱ་མཚོ་གི་ཅི་དེ་ཅི་བཟོ་རུ་ཞིག་ཤ་ཉེ་དགའ་དགའ་ཚོ། དེ་ནས་ཚོང་གཉེར་སྒོར་མོ་ཆུད་ཟོས། ཚོང་གཉེར་རེད་ཨ། ངས་ཁོ་རང་ཡར་ངོས་རྩ་ལ་བཞག་ནས་ཐད་གཏོང་བཟོ་ལ་ཡིན། ཐད་གཏོང་གི་ནང་ལ་ངས་ཁུག་མ་བརྗེ་ས་དེ་ཕར་བསྟན་འོང་ཁྱེད་རྣམ་པ། ཆང་མདོ་ཚོང་གཉེར་རེད། མ་རེད་མ་རེད། ཆང་མདོ་དགོང་ཚོགས་བརྗེད་ཉེ་ས་མང་གི། ཨ་ལ། ཉི་མ་ལ་མང་གི། ད་ངས་ཐད་གཏོང་ཡག་བཟོ། ཁུ་རུ་རྩ་ལ་ཕེབས་འགྲོ། ཁུ་རུ་ཆང་མདོ་ཡོད་རེད། ཁུ་རུ་རྩ་ལ་ཕེབས་འགྲོ། ཐད་གཏོང་ཡག་བཟོ། དེ་ནས་ཚང་མ་དགའ་ལས་ལ་སྤྲོད་དགོས་རེད། ད་ཅི་ངོ་ཚ་སྡོད་ཀྱི་བཀའ་ཁྲིད་སྡོད་ཀྱི་གནས་བཅོས་མ་དེ། འདི་ཡི་ཧུ་ཐོད་ཐོད་དུ་བརྗོད་ས་མང་གི་ད། ཤ་ཚ་རྒྱུ་ནི་ཚ་རན་གི། ཡི་ཤ་རྒྱུ་ནི་ཤ་རན་གི། ཨོ། ད་ངའི་གི་ཁོ་ལ་ཡག་པོ་བཟོ་དགོས་ལ་དོན་དག་ཅི་རེད་ཟེར་ནས་ཤེས་མི་རྣམ་པ། གཞན་མའི་ནད་པ་ཐམས་ཅད་གངས་ཁྲོད་དཔལ་ལྡན་གི་རྟགས་སུ་མང་གི། རྩོད་གྲྭ་གངས་ཁྲོད་དཔལ་ལྡན་གི་དུད་འགྲོ་སྤྲང་མོ་རྟགས་སུ་སོང་འདུག་གི་ཟེར་མཐོང་སྲིད་ཀྱི་རེད། རྩོད་གྲྭ་མདོ་ད་བློ་ཕམ་རེད་འདོད་ལ་དགོངས་ལ། ཁྲི་བརྒྱ་སོགས་མང་པོ་ཧུ་ཚོ་ཚོ་ངེད་ཚོ་ལས་ཀ་མཉམ་པའི་ལས་ཉོན་ལེ་རེད། མྱི་མང་པོ་གི་ཧ་གོ་རེད། ང་དེ་ཁོ་སྒོར་མོ་ཁྲི་ལྔ་མ་ཚོ་གཏོང་འདོད་ཀྱི་མེད། སྐད་ཆ་བདེན་པ་ཡིན། རྩོད་གྲྭ་སྒོར་མོ་ཁྲི་བརྒྱ་སོགས་ཤིག་གཏོང་ཡོད་རེད། ཨོ་དེ་དེའི་སྐབས་སུ་ལ་ད་ངེད་ཚོ་གི་ཚོང་ལས་དེ་མགོ་ཀག་ཀག་རྔ་མ་ཀག་ཀག་ཡག་པོ་རེད་སོང་ཟིག་རེད། སྒོར་མོ་གཅིག་གི་ཕན་ཚུན་བར་ལ་སེམས་གསོ་རེས་ཅི་ཞིག་མེད། ད་དེ་རིང་ཁ་ཚང་མྱི་ལ་མང་དགོང་ཟེར་མི་འདྲ་འདི་འདྲ་ཆག་དགོས་རྒྱུ་བདུད་མོ་ཆུ་ཐག་སྡོད་དུ་དེ་ན་ལ། ད་རོགས་བཟོ་མི་ཤ་པོ་དགའ་ས་ཐང་ཅིག་མེད་ན། ད་ཤ་པོ་དགའ་ས་བཟོ་རྒྱུ་དེ་རྒྱུ་གི་ཚེ་ལ་ཤ་པོ་རེད། བུ་གི་ཚེ་ལ་ཤ་པོ་མ་རེད། ད་དེ་རིང་ཁ་ཚང་རེད་ན་ད་ངེད་གཉིས་འདྲི་རེད་འདོད་ལེ་རེད། ང་ཆ་རྐྱེན་ཡོད་རེད། ཟ་ཟི་ཡོད་རེད། འཐུང་ཟི་ཡོད་རེད། ང་ཕྱི་ལ་འགྲོ་ཟི་རྐང་པ་ཡོད་རེད། ལས་ཀ་ལས་ཟི་ལག་པ་ཡོད་རེད། ད་རྩོད་གྲྭ་བཟའ་ཚང་དང་ནི་ཁ་ཁ་རེད་ཚར་ལེ་རེད། ངོ་སྣེ་གཅིག་མ་ཚར་སྐད་ཆ་བདེན་པ་ཡིན། ཁོ་རང་ཤེས་ཡག་ཡོད་རེད། ངས་སང་ཉིན་འཛམ་གླིང་དྲ་རྒྱ་ལ་བསྐུར་ཡིན། ཡག་མོ་བཟང་མོ་གཅིག་གིས་བཟོས་རེད། བཟའ་ཚང་ནི་ཁ་ཁ་རེད་ཚར་ལེ་རེད། བརྗོད་བུ་བརྗོད་ནི་ཡོད་ལེ་རེད་དེ་ཆུང་ཆུང་རེད་དེ་ལེ་རེད། ཨ་ཉོ་འཐེན་གོ་ཚ་ཡག་ཟིན་གྱི་རེད་དེ་ལེ་རེད། དེ་ནང་ཁ་ནི་ཕན་གྱི་ཐུག་ལེ་མ་རེད་ཤིང་རྣམ་པ། ཨོ་ད་ནི་འགྲོ་སྲིད་ཀྱི་ཆང་ནི་ཡོད་སྲིད་མིན་གི། དེ་ནས་ཅི་སྡོད་ནི་ཁུ་རུ་མི་ཁུ་སྡོད་པའི་བརྒྱུད་རིམ་གྱི་ཁྲོད་ནས་ཁ་ལ་ཟ་ཟི་རྒྱག་ལ་གྱོན་ཟི་ཟེར་མི་རེད་ཡོད་དགོས་ལེ་ཨེ་མ་རེད། ཁ་ནི་འབོད་ས་ཨ་སྔོན་གནང་ཡིན་ཁྱོད་མ་གཏོགས་མེད་ཟེར་བོད་ཉི་མ་ཨ་ལོ་ཚང་། ཁ་པག་ཁ་ལ་ཁ་པག་རྒྱག་དབུས་ཤིང་ཁ་ལ་དབུས་ཤིང་བཤད་དེ་འདྲའི་ང་དེ་འདྲའི་བཟོ་དེ་དེ་ཉིན། དེ་ནས་ངས་དེ་ཉིན་བསོད་ནམས་དང་འདན་རྒྱག་ ད་ཅི་འདྲ་ཅིག་ལས་ནི་དྲག་ས་གི་དྲན་ཏེ། བསོད་ནམས་ཀྱི་གཏོང་ཟིན་ཁོ་རང་གི་ཕ་ཡག་མོ་ཅུང་ཆོག་ཞིག་བསྡད་ཟིན་ཅིག་གི་གླུ་བ་གླུ་མ་བོད་ཉི་མ་ལོ་ཚོང་ཉེ་རྩ་ཡས་ཟིན་ཅིག་གི་ཤ་པོ་དགའ་ས་རྒྱུ་འབྲས་རྩིས་འབྲས་བཟོ་ཉོན་མོ་ཁ་ལག་ཕོར་གང་མཉམ་ལ་ཟ་ཙང་མ་ཡིན་པ་ཁུ་རུ་སྒོར་མོ་ཁྲི་ནས་ཁྲི་ཕར་འདྲེ་ཚུར་འདྲེ་བཟོ་ཉོན་མོ། དེའི་ནང་ག་རེ་མ་མང་པོ་འགི་ད་སོ་ཚང་མ་ག་ལ་ངས་ཚོགས་པ་ཅིག་ཡོད་ཅིག་ངས་དེ་འདྲ་ཅིག་བློ་རྩ་ཟིན་ད་ཁྱོད་ཚོགས་པ་ཅིག་བཅོས་མཛད་ཟིན། དེ་མིན་ནང་ཅི་འགྲོ་འཚོ་བ་ཆ་རྐྱེན་མེད་མི་རེད་དོན་ད་ཁྱོད་ཡི་སྡོད་ཚར་ནི་སྲིད་ཇུས་རེད་དོན་མ་རྫོང་ནི་རེད་ལ་ཡ། རེད་རེད། རྒྱུ་མཚན་དེ་གི་ཆེད་དུ་ད་ཁྱོད་རང་སྡོད་ཚར་ནི་སྲིད་ཇུས་རེད་དོན་མ་རེད་ང་ཡོད་ང་ཁྱོད་ཡོད་ཀྱི་ཁྱོད་གཞན་རེད། ཚོགས་པ་ཅིག་ཡོད་ཅེས་ཟེར་ངས་ཚོགས་པ་ཅིག་ཡོད་བཅའ་རོགས་བྱེད། ཚོགས་པ་དེ་བཅའ་ཚར་དུས་ཚོགས་པ་འདི་ན་མི་ངས་ས་ཤེས་ཤ་ཅིག་མི་ཤེས། ཁུ་རི་པོ་དེ་མི་སྐད་ཟེར་མང་ཆེ་ས་གི་གོ་དེ་གི་ཧ་གོ་དེ་གི་དོན་དུ་དེ་གི་དེང་སང་ངས་ཨང་བཟོ་དེ་སྒོར་མོ་སྟོང་ཕྲག་ཅིག་ཕ་གི་ང་གི་དེ་བཤད་ཚར་དུས་ང་ལ་འདི་འགི་འདི་སྐད་ཡོད་དེ་ནི་ཁྱེད་རྣམ་པ་ཡིན་གཅིག་མིན་གཉིས་འདི་ཡོད་དགོས་འདི་མེད་ན་མི་ལོ་ནི་ངས་བཟོ་མི་ཕོད། སྒོར་མོ་ང་མི་ཚེ་ཡིན་གྱི་མེད་ན་མྱི་ལ་ངོ་ཡོད་སྲིད་ལ་གང་ཡོད་ཕ་བཟང་བུ་ཨར་ཧུ་ཐུ་ཀྲི་ལེ་ཡིན་ད། ཀྱི་སྒྲོ་གང་ཆེན་རྫིག་ཟེར་ནི་བོད་ཉི་མ་ཨ་ལོ་ཚོང་ཕ་ཤི་དེ་ལྔ་བརྒྱ་སྟོང་ཕྲག་ཅུང་ཅོག་ཀ་ཤི་ཀ་ཆེ་མི་གི་3000་ཚ་2000་ཚ་ཀ་ཤི། དེ་འདྲའི་ཞིག་བསྡད་ཟིན་ཡང་སྒོར་མོ་ཁྲི་གསུམ་དང་4000་མེད་མེད་ཚ་ཅི་རོགས་དེ་ཤེས་མི་གནང་བ། ད་ཨ་ཉོ་ཐེན་གོ་ཚ་ཉིན་ག་ཞོ་ཧྥེ་ཅོག་གི་ལར་སི། བོད་ཉི་མ་ཨ་ལོ་ཚོང་ད་དེ་འདྲ་གི་མྱི་སེམས་ཡང་མོ་ངས་རེད་མ་ཉོ། ནང་མོ་དུ་ཁ་ཁ་རེད་ད་ཅི་བདུད་བདུད་རེད་བོད་འགྲོ་དུས་དེ་ཨ་ཉོ་དེ་ལ་སེམས་བསམ་པ་གཏོང་བསམ་བློ་གཏོང་གཏོང་བཟོ་དུ་དགོས་སི་ཀ་འོ་དེ་ན་ངས་སྤྲད་དགོས་ལེ་རེད་ཟེར་ད་སྐྱོ་གོ་སྤྲང་མོ་ལྷོ་བ་ཡོད་མ་དེ་སྒོར་མོ་ཁྲི་གསུམ་འགྲོ་ནང་། དེ་ནས་མདོ་སོང་ལྷ་ས་ནས་དགོང་ཚོགས་རྒྱག་ཟེར་ར་ནི་སྣེ་གཅིག་སྤྲང་མོ་ཅི་བ་མ་དེ་བ་ཁ་ཁ་ཤེས་ཅི་དགོས་ཤོག་མ་དེ། འོ་གླུ་བ་གླུ་མ་ནང་གི་ནི་ད་དེ་ཡན་ལ་རུ་པ་རྒྱལ་དུ་བརྗོད་མ་དེ། བོད་ཉི་མ་ལོ་ཚང་མ་དེ་ད་མྱི་ཁུ་རུ་ཟ་ལྷ་དེ་མེ་ལེ་རི་མི་ཚི་ན། གླུ་བ་གླུ་མ་ནང་གི་དངོས་པོ་ཁྲ་ཅན་གི་དེ་དགོང་ཚོགས་དེ་འདྲའི་རྒྱལ་རོ་ཞིག་མཛད། ངེད་དུ་དེ་འདྲའི་འགོ་འཛུགས་བྱེད་ཟེར་ར་འོ། དཔའ་ཆེན་དབང་རྒྱལ་བེ་རུ་རོང་འབྲོག་ཐང་ཆེན་མགོ་བཞག་ལེ་སོ་སྟོང་ཁྲི་ཐང་ཆེན་མགོ་བཞག་ལེ། འོ་དེ་མིན་གླུ་བ་གླུ་མ་ཐང་ཆེན་ཐ་བྱུང་ལེ་གི་ད་གླུ་བ་སྐད་གྲགས་ཆེ་ཆུང་ཅི་མེད་མྱི་རྒྱུ་ཆེ་ཆུང་ཅི་མེད་གང་ལྟར་ནི་ཁུ་རུ། སྐད་འབོད་ལག་ལ་བཟུང་ཤིང་རྩེ་གཅིག་ད་ན་བསོད་བཀྲ་དགོང་ཚོགས་ཁ་ལ་བཙལ་ཡོང་རྒྱུ་དེ་མྱི་ལ་རྒྱུ་བདག་འགའ་དྲན་སྲིད་ཡོད་ངེས། སྐད་ཆ་བདེན་པ་ཡིན། ཧ་གོ་སུ་ཡོད་དོན་རྟོགས་སུ་ཡོད་ཤ་ཉེ་ཚོ། དེ་ནས་དགོང་ཚོགས་ཁ་ལ་མི་ཨང་ཛང་མི་ཛང་དེ་ད་ཁུ་རང་གི་ཟ་ལྷ་རེད་ཐ་ཤི་སྣེ་ཅི་ཡོད་ལེ་མ་རེད། མདོ་དགོང་ཅི་བ་མ་ཐེ་དོ་དགོང་ནི་དགོང་ཚོགས་བཙུགས་ལེ་མེད་མཛད་ཟིན། ཨོ་དོ་དགོང་ནི་དགོང་ཚོགས་བཙུགས་ལེ་མེད་མཛད་ཟིན། དེ་ཅི་ཕན་ས་མི་གི་ན་མ་གཡོག་ལ་གང་ཆེན་པོ་སྤྲང་བོ་རེད་འདུག་གི་མ་བི་ཡ་ར་རེ་མེད་ནི་རྡོ་རྗེ་བ་རིང་འཛོམས་དེ་རེད་འགྲོ་སང་གི་ནད་པ་ལ་ཉང་ཉ་ཙ་མ་ཕན་ནི་དགོང་ཚོགས་རྒྱག་དོན་ཅི་ཕན་ཨ། དེ་ནས་ད་བསོད་ནམས་ཅིག་གཏོང་དུ་ད་ངས་སྤྲོ་བོ་ལེན་ཡིན་མཛད་ད་ཁྱོད། ངོ་ཚ་དུས་ཅི་མ་རེད་ལེ། ངས་ཁྱོད་སྤྲུལ་རུ་བཟོ་རྫུན་ནི་ད། ཁྱོད་རིན་པོ་དེ་ད་ང་དེ་ཡིན་ད་ཅི་ཅི་ལས་ཅི་མི་འགའ་ཤེས་མི་གནང་པ་དེ། བོད་ཉི་མ་ལོ་ཚོ་ང་ནུས་པ་དེ་མི་མང་གི་ད། ད་ངས་སང་ཉིན་དགོང་མོ་ཆུ་ཚོད་9་དུ་ཕྱེད་ཀ་གི་སྤྲོ་བོ་ལེན། ནད་པ་རྩ་ལ་ཚོས་ག་ཁུ་རུ་ཁུ་མ་རྒྱལ་ས་འདྲི་བསྟན་ཡོང་ལེ། ཤེས་མི་གནང་པ་སྤྲོ་མ་ལོང་། འགའ་ལ་མགོ་རྡོ་རེ་རེ་གཉིས་རེ་གཏོང་སྐར་མ་མོ་ཙི་ཅི་རྒྱལ་གྱི་རྒྱལ་རོ་ཞིག་ཕ་བཟང་པོ་ཚོར། ཇོ་རིན་པོ་ཆེ་ཕྱི་མོ་དང་རྒན་ཡོད། མྱི་ང་ལ་ཡིན་ནས་དུ་ཁྱེད་སྣེ་ཆི་མེད། དགོང་མོ་སྐར་མ་མོ་ཙི་ཅན་གི་འོང་ས་དུ་ཁུ་རུ་ཁ་པ་ཁ་ལས་ཡོད་ཤེས་མི་གནང་པ། སང་ཉིན་དགོང་མོ་ཆུ་ཚོད་9་དུ་ཕྱེད་ཀ་གི་ནི་སྤྲོ་ནས་དེ་སྔ་ནད་པ། བཟང་པོ་བཟོ་ས་ནི་ངན་པ་འཇལ་ལེ་གི་དུས་ཚོད་ཚིག་ནི་ཤེས་ས་ཡིན། གོང་ཁྲི་པ་ལྡན་གི་འདི་འདྲའི་བཟོ་ནད་པ་ལ་སྤྲོད་ཁུ་རུ་གི་བ་ལང་ཁ་ནི་ཅི་ཞིག་བཟོ་ལེ་རེད་ཟེར་མི་འདྲ་དྲན་མི་ཡོད་ས་ས་རེད། དྲན་མི་ཡོད་ས་ས་རེད། དེ་འདྲ་དྲན་མི་མང་པོ་ཡོད་ས་རེད། གཅིག་ནི་ངས་དེ་དྲན་ཞུ། གཉིས་ནི་ངས་ཁུ་རུ་སོང་བཟང་པོ་བཟོ་ས་ནི་ངན་པ་འཇལ་ཡག་མོ་ཅི་རེད་ས་མི་འགའ་དྲན་ཞུ། ང་ནད་པ་ཨ་འདྲི་ཞིག་ཕ་ཚོས་ལན་མེད་རེད་བཟོ་རུ་བཟོ་འདི་ད་ཨ་འདི་ལ་ཅིག་སྤྲི་རུ་ས་ཤེས་བཟོ་རུ་བཟོ་དེ་འདྲ་ས་ཤེས་བཟོ་འདུག་ངས་སྤྲི་རུ་བཟོ་ཉོས། ཉི་མ་ཨ་ལོ་ཚོང་ཉོས། ནད་པ་མང་པོ་ལ་ངས་ཕན་ཐོགས་ཉོས། ཨོ། ཁུ་མ་དེ་ང་ཚ་ལ་འོང་རྒྱུ་ཡོད་ཟིག་བཟོ། ངས་གི་ནད་པ་ལག་ལ་ཕི་སྤྲད་ཡོད་མདོག་མདོག་བཟོ་དེ་འདྲ་ངས་ལས་ཀ་དེ་མི་ལས། ང་ཁྱེད་རྣམ་པ་ཡིད་ཆེས་ཡོད་ཀྱི་རེད་མི་ཆེས་མི་ཡོད་ཀྱི་རེད་ང་གི་ལས་ཕོད་ས་མིན་གི། ཨོ་གང་ལྟར་ནི་མ་ལྟར་ནི་ད་ད་རིང་འདི་ལ་ནི་ཁུ་རུ་དངོས་ཡོད་གནས་ཚུལ་རེད་གི་ཁུ་མ་ནི་ཁུ་རུ་སྐར་མ་མོ་ཙི་ཅིག་ཀྱང་གི། ཁུ་རུ་ཚ་ལ་འགྲོ་ས་ཡོད་ཟིག་ལས་ཡོད། དེ་ཚོ་ཚང་མ་ག་ལས་ངས་ཚང་མ་ས་དུ་སེ་སོང་ཉིན་བསྟན་འོང་ཤ་ཉེ་དགའ་དགའ་ཚོ། ཧ་རོ་ཤེས་ཁོ་རེ་ང་དེ་དོན་དག་ཐུན་ཤོག་མ་ལོག་སོང་དེ་དེ་རིང་། ཨ་སུ་ཆུ་ཚོད་11་ཕྱེད་ཀ་གི་ཁྱི་ནང་ཚུད་མ་བཙལ་ནི་སྒྲོལ་མ་དེ་ཁྱེད་འགྲོ་ལས་དྲན། སྒྲོལ་མ་འདན་མི་ཚུད་བཙལ་ཡོད་ཟིག་ད་གོ་དགོང་ར་ཕུ་ན་ཤིང་འདྲ་པ་ཡིན་ཟ་མ་འདྲ་ཤེས་མི་སུ་ཅིག་ལྟ་སྡོད་མི་མིན་གི་སྐད་ཆ་བདེན་པ་ཡིན། མདོ་ལྟ་སྡོད་ལས་ཁོང་བློ་བང་རེ་སྡོད་ལས་དགོང་ནི་འདི་འཇིག་རྟེན་མྱི་རྫོ་ད་ཇོ་ཡིད་བཞིན་ནོར་བུ་ཕོ་བདུད་མོ་སྤྲང་མོ་ཅིག་རེད་གི་རྫོ་དུ་ནི། བློ་བང་རེ་མདོ་ལྟ་སྡོད་ལས་དགོང་ནི་བོད་ཉི་མ་ལྷ་ས་ཉི་ངས། ད་ཕོ་ངན་ན་དགའ་མ་ཚ་ཆེ་ལེ་མེད་ཁོར་གཉིད་སྡུག་ཉིན་གི་རེད་ཉོན། པོ་པོ་ཁ་ས་མི་ཉན་ག་རེད། འགྲོ་ལྡེམ་ཇོ་ཡི་གི་ནོར་བུ་ཡོད་རེད། ད་ངའི་མིང་ཅི་མི་ཏོག་ཏུ་སོ། ཤེས་པ་ཕོ་རེ་ཡིན་ན་ཆེད་དུ་ད་འོང་རེ་ཡང་གི་ཕ་བཟོ་པོ། ཁ་ཚོ་ཚུགས་པ་ནང་ཡོད་ཅག་གོ་དུ་མི་ཤེས་ཁོ་ཚོ་ཁ་དོག་ཅི་མི་གྲོགས་སྡོད་དུ། པོ་པོ་ཁ་ས་མི་ཉན། སྟོད་དོན་ཤི་ས་མི་ཉན་འགྲོ་ལྡེམ་འགའ་ཡོད་དེ་དུ་ན། བློ་ཕམ་རེད་དེ་ལ་གང་ལ། མདང་དེ་རིང་ཁ་ཚོ་འདྲི་རེད་དུ་མི་ཤེས་ཁོ་ཚོ་སྡོད་ལྡེམ་གི་ལེ། ཉི་མ་ཆུ་རེད་ཁྱེད་ཚོ་ཆུ། ཆུ་གི་ནང་ནས་ཆུ་མོ། བོད་ཉི་མ་ལྷ་ས་རེད་ཁྱེད་ཚོ། འཇིག་རྟེན་མྱི་ཚོ་དེ་འདྲའི་འགའ་ཤེས་མི་སྣང་བ། བོད་ཉི་མ་ལོ་ཚོང་གི། ངས་རྫུན་མ་ཚ་ཉི་མ་ལོ་ཚོ་ལས་མེད། ད་ཟས་མ་ཟས་ཅི་མི་གི་དུ་སོ། ད་གཙོ་ཕིང་ངའི་སང་ཉིན་བཞག་དོན་ཡིན་ནོ། གཙོ་ཕིང་སང་ཉིན་བཞག་དེ་རྣམ་པ་ཚང་མ་ཡང་མི་རྒྱུ་ཁུ་ཀྱི་བཟོ་རོགས་ཤིག་ཡིན་མི་རྣམ་པ་སྙིང་གཟིགས་ཡོད་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་དེ། ངོ་མ་སྙིང་གཟིགས་སེམས་ཕངས་དེ་ངའི་ནང་རྒྱུན་ང་ན་ཡོད་ཡོད་རེད་མི་རེད་ཁྱེད་རྣམ་པ་ཧ་གོ་རེད། ངའི་ཉི་མ་ཨ་ལོ་ཅུང་ཅོག་ཚོ་སྡོད་རེད་ང་ནང་རྒྱུན། འདི་འདྲ་བཟུང་སྟེ་ཡེ་ས་ཁྲི་མོ་སྤྲང་མོ་གི་ད་ཕུ་ན་ཨ་མཆོག་ཧ་ཡིན་ཕུ་ན་ཅིག་བདེན་ག་ཤ་པོ་དགའ་ས་ཡོད་ན་འོང་གི་སང་གི་གཉིས་གཉིས་འདྲེ་ཡོད་ན་འོང་གི་སང་གི། བོད་ཉི་མ་ལོ་ཚོ་ནད་མི་སེང་། ངེད་ཚོ་ཡག་ཚུགས་པ་རུ་ཅག་ཉིན་རེ་ཉིན་རེ་ཟ་མ་ཤེས་རེ་ཤེས་གོ་བཟོ་ཨ། སྐད་ཆ་བདེན་པ་བོད་ཉི་མ་ལོ་ཚོ་ཡིན། ང་བསོད་གྲགས་ཟ་མ་ཟེར་ཟེར་ན་ང་ཚ་ནི་ཟ་མ་གྱོང་འགྲོ་རྒྱུ་སྣེ་ཅིག་ང་དེ་གི་ཡོད་ཟིན་མེད་ཟིན་ནི་ཕུད་འགྲོ་རྒྱུ་སྣེ་ཅིག་མེད་དེ་ཁང་མི་ཁང་དུས་ཚོད་འགའ་ང་ལ། ཨ་ཉོ་ལྟ་རྒྱུ་ནང་མོ་ལྟ་རྒྱུ། ངེད་ཚོ་ཚང་མ་དགའ་ལས་གྲོས་བཟོ་རྒྱུ་རེད། ད་རིང་ཤིང་ཆི་ནང་འདི་ཟ་མ་ཤེས་རྫོ། རྗེས་མ་ཤིང་ཆི་ནང་འདི་ཤེས་རྒྱུ། ཨ་འདྲི་རེ་སོ་ནི་བོད་ཉི་མ་ལོ་ཚོ་ང་ལྷ་ས་ར་ཡག་པོ་སོ་ནི་རྒན་མོ་ནི་ཕུ་ན་འགྲོ་ཁང་མ་ཨ་ཉོ་ཤེས་གི་ནང་ཤ་ཟི་མི་ཤེས་བོད་ཉི་མ་ལོ་ཚོ་ཤ་འགྲོ་སང་གི། སྐད་ཆ་བདེན་པ་ཡིན་ཏེ། ག་རེ་སྐད་ཆ།